རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། དགོང་མོ་བདེ་ལེགས། དུས་གསུམ་བདེ་ལེགས། བོད་རང་བཙན་རྒྱལ་ལོ། དེ་རིང་ཐད་གཏོང་ཡོང་ཡས་དེ། ད་ལྟ་མོན་གྷོ་ལ་དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་གི་མི་དགུ་ཕྲག་ལ་ཞིག་འདུག་དེའི་ཐོག་ལ་སྐད་ཆ་ང་རང་གི་ཧ་གོ་ས་ཁ་ཤས་ཅིག་སྣོན་པ་བརྒྱབ་ནས་ཞུ་དགོས་བསམ་སོང་ར། ཨ་ནི་ཁ་སང་ངས་ཞུ་ཡས་བྱས་ན་དགུ་ཕྲག་གིས་ཁོ་རང་གི་སྤུན་ཀྱག་དེ་སྐད་འབོད་ལ་བཏང་འདུག་ལབ་སོང་ཨ། རྒྱ་ནི་ཁ་སང་ཁ་ལི་ཧྥོར་ནི་ཡ་ནས་ཡིན་པའི་གི་དར་ནག་གུང་ཁྲན་ཞྭ་ར་མི་མང་གི་མི་གཅིག་དཔེར་ན་ཁྱེད་ནི་ང་རང་ཚོ་བོད་མི་མང་སྤྱི་འཐུས་མཁན་པོ་ཀུན་དགའ་བསོད་སྟོབས་དང་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་གཉིས་ཀྱི་མདུན་ལ་ངོ་རྒོལ་བྱས་ར། ཨ་ནི་ཅོ་ཅོ་གདོན་འདྲེ་དེ་གི་མིང་ལ་ཨ་ཀ་མ་ལབ་དགོས་རེད་ཟེར་བ། མི་དེ་མིང་ལ་ཨ་ཀ་མ། ད་རྣམ་པ་ཚོས་ཀྱིས་དེ་ཅིག་དོ་སྣང་གནང་རོགས་གནང་། ཨ་རི་ཁ་ལི་ཧྥོར་ནི་ཡ་ལ་ཡོད་པའི་གི་ཨ་ཀ་མ། དགུ་ཕྲག་དགུ་ཕྲག་ལབ་ཡས་དེ་གི་སྤུན་ཀྱག་ར། དེ་ད་ལྟ་མོན་གྷོ་ལ་སྐད་འབོད་བྱེད་ག་སླེབས་ར། ད་ཁ་ལི་ཧྥོར་ནི་ཡ་ལ་བདེན་པ་རྒྱལ་ལོ་གི་མི་ཡོད་མཁན་རྣམ་པ་གིས་ད་ཕལ་ཆེར་འདྲ་བོ་ཅིག་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་ཕྱི་རྒྱལ་ལ་བསྡད་སྟངས་དེ་ཚོ་ག་འདྲ་རེད་མཁྱེན་གྱི་ཡོད་ན་ནི་ལན་གནང་རོགས་གནང་ཞུ་ཡས་ཡིན། འོ་འདི་ཡིན། ད་དགུ་ཕྲག་ལབ་ཡས་དེ་སྤྱིར་བཏང་ནས་ཅིག་ཕྱིའི་གི་ཅིག་གཟུགས་པོ་དང་བྱེད་སྟངས་དེ་ཚོ་ཏོག་ཙམ་ཅིག་འགྲེལ་བཤད་ཏོག་ཙམ་ཅིག་རྒྱག་སྙིང་བྲོ་སོང་། གོ་ཡས་བྱས་ན་མི་སྟེར་ཀོ་ར། བ་བྲེ་བྲེ་ཡིན་པ་སྟེར་ཀོ། མི་ཡི་དྭགས་ཅིག་གིས་སྦག་སྦག་ཆེན་པོ་ཞེ་པོ་ཅིག་བཏང་ནས་འགྲོ་གི་རེད་ལབ་ཟེར་ར། ཨ་ནི་ཁོ་འདྲ་བོ་ཅིག་ན་ད་ཁོ་ལ་སྦེལ་ཀོབ་པའི་ཀེམ་གསུམ་པ་ལ་ད་ལྟ་ཚོང་ཁང་ཅིག་ཡོད་རེད་ཞུས་སོང་ཨ། ཨ་ནི་ཚོང་ཁང་འདི་ནང་ལོགས་ལ་ཛེ་རོགས་ཀོ་པི་རྒྱབ་ཡ་དང་ཅིག་ལས་ཀ་ཆུང་ང་ཆུང་ང་དེ་འདྲས་བྱས་ཏེ། ཨ་ནི་དེ་ནས་ཁྱོད་ཀྱིས་ཊི་ཀེ་ཊི་འདྲ་བོ་འདྲ་བཙོང་གི་ཡོད་ཟེར་བ། ཊི་ཀེ་ཊི་བཙོང་ཡས་དེ་དངོས་གནས་བྱས་ན་བོད་པའི་གི་བོད་པའི་རྩར་བོད་པ་རྩ་ལ་ཚོང་སྤྲད་ཡ་ཆེད་དུ་རྐང་སྟེགས་ཀྱི་ཡོང་སྒོ་རེད། ཡིན་ནའི་ཁྱོད་ཀྱིས་ཊི་ཀེ་ཊི་བཙོང་ཡས་གཞན་པ་ལས་ལྷག་པ་གི་གོང་ཆེ་རྒྱག་ཞིག་འདུག་འདི་ཧང་སང་ཡ་ར། ད་དཀོན་མཆོག་བོད་པའི་བོད་པ་ལ་གོང་ཆེ་རྒྱག་དེ་འདྲའི་དངོས་གནས་བྱས་ན་བོད་པའི་གི་ཁ་སི་ཊ་མར་དེ་ཚོས་ཀྱི་རྒྱ་གར་རྩར་འགྲོ་ནས་འགྲིག་གི་འགྲིག་གོ་ར། ཡིན་ན་ཡང་བོད་པ་རེད་བསམ་ནས་སྙིང་རྗེ་བཏང་ནས་ཚོང་སྤྲད་ག་ཡོང་གོ་རེད། ད་དུང་ཊི་ཀེ་ཊི་དེ་ཚོ་གཞན་པ་ལས་གོང་ཆེ་ནས་ཞིག་འདུག་དེ་ཡིན་དུས་ད་ད་ལྟའི་གི་དུས་ཚོད་ལ་ཅིག་དགུ་ཕྲག་དགུ་ཕྲག་ལབ་ཡས་དེ་གི་མི་དེ་གི་ཚོང་ཁང་དེ་ལ་ཊི་ཀེ་ཊི་ཉོ་ག་འགྲོ་དགོས་ཡོད་བསམ་ན་ད་དེ་དྲན་པ་གསོ་ཡས་ཆེད་དུ་ཞུ་གི་ཡོད་ཟེར་ར། ཊི་ཀེ་ཊི་གཞན་པ་རྩ་ནས་ཁྱེར་བ་རག་གི་རེད། ཡིན་གཅིག་མིན་གཅིག་དགུ་ཕྲག་དེ་ལབ་ཡས་རྩ་ལ་འགྲོ་ཡ་ཡོད་མ་རེད། ཁྱོད་ཀྱིས་མི་མང་ལ་མགོ་སྐོར་ཡོང་གི་འདུག་ཞུ་ཡས་ཡོད། བཀྲ་ཤིས་བདེ་ལེགས། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། འོ་འདི་ཅིག་ཞུ་ཡས་ར། དེ་ནས་ཁོ་འདྲ་བོ་ཅིག་འདི་རེད་ཤག་སྔས་མ་དེ་བ་ལ་ཁྱོད་ཀྱིས་ཅིག་གྲྭ་པ་བླ་མ་རྣམ་པ་བྱས། ཨ་ནི་དེ་ནས་དགོན་སྡེ་ཁག་ལ་ག་དུས་ཡིན་ནའི་ཅིག་ཁ་རྡུང་བཏང་ཡ་ཁ་བཏང་དམའ་འབེབས་བཏང་ཡ་དེ་འདྲའི་འདྲ་བོ་བྱེད་ག་བྱེད་ར། ཡིན་ནའི་མཚམས་མཚམས་དགོན་སྡེ་ཁག་ལ་མཆོད་མཇལ་འདྲ་བོ་ཅིག་ཡོང་གི་འདུག་ལབ་ཟེར་ར། མཚམས་མཚམས་ཡོང་གི་འདུག་ཡིན་ནའི་ཁ་ནས་བཤད་སྡུག་རེ་སྡུག་ཚེ་དགེ་འདུན་རིན་པོ་ཆེ་རིགས་སུ་གྱུར་བ་ལ་སྡུག་ཅག་དེ་འདྲ་བཤད་ནས་དེ་ཉིད་ཀྱི་མི་ཅིག་རེད་ཤག་ཟེར་ར། ད་ངེད་ཀྱིས་ག་རེ་བསམ་དགོས་རེད། ཆོས་བརྒྱུད་སྤྱི་འཐུས་མི་དགོས་གསུང་མཁན་བྱས་ར། ཨ་ནི་གྲྭ་པ་བླ་མ་རྣམ་པ་ལ་ཁ་རྡུང་བཏང་མཁན། ཨ་ནི་ཆོས་དེ་དུག་རེད་ཀྱི་རྣམ་པ་བསྟན་མཁན་གྱི་མི་སྣ་འདྲེ་ནག་ཅིག་མོན་གྷོ་གཞིས་ཆགས་ལ་ཡོད་པ་ཡིན་ན། ད་མི་དེ་འདྲའི་འདྲ་བོ་འདྲ་ད་དགོན་སྡེ་ཁག་ནང་ལོགས་ལ་ཅིག་མཆོད་མཇལ་མ་བཏང་ན་ཡག་པོ་འདུག་བསམ་གྱི་འདུག་ར། ག་རེ་ཕྱིན་ཟེར་བ་ཡིན་ན་ད་ཁོང་ཚོ་བྲན་གྱི་ད་གདོན་འདྲེ་རྩ་ལངས་རྒྱུ་གི་མི་དེ་འདྲ་ཡིན་དུས་ཁོང་ཚོ་བྲན་གྱི་དགོན་སྡེ་ཁག་ནང་ལོགས་ལ་ཅིག་བཙོག་པོ་བཟོ་གི་རེད་བསམ་གྱི་འདུག་ངས་བཙོག་པོ་ལབ་དུས་ཅིག་གད་སྙིགས་གཡུག་ཡས་གཅིག་པོ་གི་ལབ་ཀྱི་མེད། ཨེན་ཝའི་རོན་མེན་ཊི་དེ་ལ་ཅིག་ནེ་གེ་ཊིབ་ཨེ་ནར་ཇི་ལབ་ཞིག་འདུག་དེ་ལ་བར་ཆད་བཏང་ཡས་ཀྱི་ལས་འགུལ་དེ་ནི་སྤེལ་ཡ་དང་སྨོན་ལམ་ལོག་པ་རྒྱག་ཡ་དང་དེ་འདྲས་ཀྱི་ལས་ཀ་བྱེད་ཀྱི་རེད་བསམ་གྱི་འདུག་ར། བྱས་ཙང་ད་ལྟ་ཁོ་ དགོན་སྡེ་ཁག་ནང་ལོགས་ལ་མཆོད་མཇལ་ཁོ་རང་མ་བཏང་ན་ཡག་པོ་འདུག་བསམ་གྱི་འདུག་ར། སྤྱིར་བཏང་ནས་ད་ང་རང་ཚོའི་གི་དགེ་འདུན་རིན་པོ་ཆེ་རྣམ་པ་ཅིག་ལས་རྒྱུ་འབྲས་བསམ་བློ་བཏང་ཤེས་མཁན། བྱམས་དང་སྙིང་རྗེ་ཡོད་མཁན་ར། སྙིང་རྗེ་ཆེན་པོ་ཡིན་པའི་གི་མི་སྣ་རྣམ་པ་ཡིན་དུས། ཨ་ནི་སྙིང་རྗེ་སྙིང་རྗེ་བསམ་ནས་འདུག་ཅིག་བཏང་བཞག་དགོས་རེད། ཡིན་ན་ཡང་དགེ་འདུན་རིན་པོ་ཆེ་རིགས་སུ་གྱུར་པ་མི་དགོས་ལབ་ན་ད་ག་རེ་འདི་འདྲ་རེད་བ། ཆོས་འདི་དུག་རེད་ལབ་དགོས་རེད། རྒྱ་མི་གུང་ཁྲན་གྱི་བསམ་བློ་བཏང་སྟངས་རེད། དེ་ཡིན་དུས་ཨ་ནི་རྒྱ་མི་སོ་པ་གི་ཡིན་པའི་གི་དཔང་རྟགས་ཆེ་ཤོས་དེ་ཆགས་དགོས་རེད་ཟེར་ར། དེ་ཡིན་དུས་ཁོ་ཅིག་དགོན་སྡེ་ཁག་ནང་ལོགས་ལ་མ་བཏང་ན་ཡག་པོ་འདུག་ཁོ་མཆོད་མཇལ་འདྲ་བོ་ཡོང་ག་བྱས། ཁོས་དེ་ནང་ལོགས་ག་རེ་ག་རེ་འདུག་གྲྭ་པ་རྣམ་པ་ག་རེ་བྱེད་ཀྱི་འདུག་དེ་ཚོ་སྐད་ཆ་དེ་ཚོ་ཡང་གདོན་འདྲེ་འདྲེ་དེ་ཚོ་ལ་ཕར་སྐྱེལ་ཡ་གི་ཉེན་ཁ་ཆེན་པོ་ཡོད་རེད་ཞུ་ཡ་ཡིན་ར། ད་རིང་ཅིག་ཐུང་ཐུང་ཅིག་བཤད་དགོས་བསམ་སོང་། འོ་འདི་ཅིག་ཞུ་ཡ་བྱེད་ར། དེ་ནས་ད་ལྟ་ཁོ་ལ་ཅིག་སྐྱེ་དམན་གཉིས་ཡོད་རེད་ཀྱི་སྐད་ཆ་ཅིག་འདུག་ཨ། སྐྱེ་དམན་གཅིག་གི་སྐོར་ལ་ངས་ཁ་སང་ཞུས་ཚར་ཡིན། ཨ་ནི་སྐྱེ་དམན་དེ་ཅིག་སྐྱེ་དམན་དེ་ལ་འགྲེལ་བཤད་ཁྱུག་ཅིག་བརྒྱབ་པ་ཡིན་ན། སྐྱེ་དམན་དེ་ཅིག་ནེ་པ་ལི་འདྲ་བོ་ཡིན་པ་ཅིག་ཡོད་རེད་ཟེར་ར། ཕག་པ་འདྲ་བོ་ཅིག་ཡོད་རེད་ཟེར་ར། ཨ་ནི་གཏེར་སྒོ་ཕག་པ་འདྲ་བོ་སྐྲ་སུ་ལུ་འདྲ་བོ་ཅིག་བྱས། ཨ་ནི་སྐྱེ་དམན་དེ་སྦག་སྦག་སྒང་ལ་ཅིག་སུའི་གི་འཁྲིས་ནས་འགྲོ་ཆོག་ཆོག་ཅིག་ཡོད་བ། སུའི་གི་ག་པར་ཤོག་ལབ་ནས་འགྲོ་ཆོག་ཆོག་ད་དེ་ཡང་མོན་གྷོ་ལ་བཞུགས་མཁན་གྱི་མི་སྐྱ་ཚོ་གི་འདི་རེད་ད། ལན་ལེན་དགོས་རེད། འོ་འདི་ཞུ་ཡ་ཡིན། བྱས་ཙང་ད་ལྟ་བསམ་བློ་ཅིག་བཏང་ཡིན། མི་དེ་འདྲས་ལ། སྐྱེ་དམན་དེ་འདྲས་ལས་ལྷག་ག་རེ་ཅིག་རག་ཡ་ཡོད་རེད། ཀུན་སྤྱོད་མི་དེ་ནི་གཙོ་བོ་ཞེ་པོ་ཅིག་ཡོད་རེད་ལགས་སོ། དངོས་གནས་ཀུན་སྤྱོད་དང་སྤྱོད་ལམ་ཅིག་བསམ་བློ་བཏང་སྟངས་མེད་པ་ཅིག་སློབ་སྦྱོང་མེད་པ་དེ་འདྲ་བོ་དེ་འདྲས་ཀྱི་སྐྱེ་དམན་འདྲ་བོ་ཅིག་ལེན་ག་བསྡད་ཚུལ་མེད་པ་ཨ། སྐྱེ་དམན་འདྲ་བོ་ཅིག་ལེན་ག་བྱས་སྐྱེ་དམན་ཡག་ག་ཅིག་རག་གི་རེད་བསམ་ཡག་པོ་བཏང་ད། རག་སའི་གོ་བ་ཁོ་ར་ཡོད་མ་རེད་བ། བྱས་ཙང་། ད་ངེད་ཀྱིས་ད་རིང་ང་འདི་གི་ཐོག་ལ་ང་བུད་མེད་ཅིག་ཡིན་དུས་ངེད་ཀྱིས་སྐད་ཆ་ཆུང་ཆུང་ཅིག་བཤད་འདོད་བྱུང་སོང་། འདི་ང་རང་གི་སེམས་ནང་གི་སྐད་ཆ་ཡིན་ཟེར་བ། ང་ཚོ་བུད་མེད་ལབ་དུས་ཙམ་པ་ལ་ང་ཚོ་བཟའ་ཚང་ལ་ཡིན་ནའི་རེད། གྲོགས་པོ་ལ་ཡིན་ནའི་རེད། ང་ཚོ་སོ་སོའི་གི་མི་ཚེ་ལ་ཕན་ཐོགས་པ་ཅིག་དགོས་རེད། ཕན་ཐོགས་པ་ལབ་ན་ངེད་ཀྱིས་ཟ་ཡ་བཏུང་ཡ་དང་ཤེལ་ཊར་ཁང་པ་བསྡད་ས་ཡོད་གཅིག་པོ་ཅིག་ལབ་མེད་ར། དེ་ཚོ་ད་ཁྱི་ཅིག་ཡིན་པ་ཡིན་ནའི་ཆར་པ་རྒྱབ་གངས་རྒྱབ་བྱེད་དུས་ཙམ་པ་ལ་ཅིག་འཛུལ་ས་ཅིག་རག་འགྲོ་གི་རེད། གྲོད་ཁོག་ལྟོགས་བསྡད་དུས་ཙམ་པ་ལ་ཟ་ས་ཅིག་རག་འགྲོ་གི་རེད་ར། ཁྱི་ཅིག་ཡིན་པ་ཡིན་ནའི། ད་ང་ཚོ་མི་ཅིག་ཡིན་དུས་ཙམ་པ་ལ་མི་ལུས་རིན་པོ་ཆེ་སླེབས་ཡོང་དུས་ཨ་ནི་ང་ཚོ་ཅིག་བྱུང་ན་ད་ག་རེ་ལབ་དགོས་རེད། སོ་སོ་ཅིག་བསྡད་ཐུབ་ན་ཡག་པོ་འདུག་ཙུག་གུ་བྱས་ནས་བསྡད་ར། བྲེལ་བ་ཡོད་མ་རེད། ཆང་ས་རྒྱག་ཡ་ལ་དེ་ལ་ར། ད་གལ་སྲིད་ཆང་ས་བརྒྱབ་པ་ཡིན་ན་ཨ་ནི་ཕར་ཕྱོགས་དེ་གི་མི་དེ་ག་འདྲ་འདུག་ར། སྤྱིར་བཏང་ནས་ད་ཕྱིའི་གི་རྣམ་པ་ལ་ཞེ་དྲག་ལྟ་ཡ་ཡོད་མ་རེད། ཡིན་ནའི་ད་ལྟ་གུ་ཏྲ་གུ་ཏྲ་ལབ་ཡ་དེ་གི་ཕྱིའི་གི་རྣམ་པ་དེ་ཏོག་ཙམ་ཅིག་འགྲེལ་བཤད་མ་བརྒྱབ་རང་རྒྱབ་ཐུག་སོང་། ག་རེ་བྱས་ལབ་ན་ཅིག་སྤྱོད་པ་སྡུག་ཅག་ཞེ་པོ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ཕྱིའི་གི་རྣམ་པ་དེ་ལ་རང་བཞིན་གྱིས་ཕྱིའི་གི་གདོང་ངན་དེ་ལ་རང་བཞིན་གྱིས་དོ་སྣང་སྤྲད་དགོས་ཐུག་གི་འདུག་ཨ། འོ་འདི་གི་ར། ད་ངས་ལབ་ཡས་ཀྱི་དངོས་གནས་དེ་ག་རེ་ཡིན་ཟེར་བ་ཡིན་ན་བུད་མེད་དེ་ཚོ་བཟའ་ཚང་ལེན་དུས་བོད་པ་ལ་ཡོད་ད། བཟའ་ཚང་ལེན་དུས་ཙམ་པ་ལ་ད་ངེད་ཀྱི་སེམས་པ་གཏིང་གི་རེ་བ་དང་སྨོན་ལམ་ཡིན། ཁྱེད་རང་ཚོ་དཀོན་མཆོག་ད་ནག་རུ་སྐྱོ་དེ་ཚོའི་གི་ནང་ལོགས་ལ་མ་སླེབས་པ་གནང་རོགས་གནང་ཞུ་ཡས་ཡིན། འདི་རྒྱུ་མཚན་དེ་ག་རེ་ཡིན་ཟེར་བ་ཡིན་ན། དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་གི་ནང་མི་དེ་ཚོ་ནང་ལ་མནའ་མ་བྱས་ནས་འགྲོ་བ་ཡིན་ན། ཁྱེད་རང་ཚོ་ལུས་གང་ཚ་འཕྲོ་བརླག་རེད། ད་བཟའ་ཚང་བྱེད་དུས་མཉམ་དུ་ཅིག་ཉལ་ཁ་འདྲ་བོ་ཅིག་བྱེད་ཀྱི་རེད་བ། ཨ་ནི་ཁོ་ཚོའི་གི་ཅིག་ག་ལབ་དགོས་རེད། གཟུགས་པོ་ནང་ལོགས་ལ་ཕི་ལི་སི་ཁའིད་ལབ་ཀྱི་རེད། ཕི་ལུའིཌ་རློན་པ་ཡོད་པ་ཚོ་པོ་དེ་ཚོ་ཅིག་སོ་སོའི་གཟུགས་པོ་ནང་ལ་བཏང་གི་རེད་བ། ད་ད་ལྟ་སའེན་སི་གི་ཐོག་ནས་ཤེས་ཀྱི་ཡོད་རེད་བ། ངེད་ཀྱིས་ཚན་རིག་པ་གི་ཐོག་ནས་བཤད་པ་ཡིན་ན། མི་བསམ་བློ་ངན་པ་སྡུག་ཅག་དེ་འདྲས་ཀྱི་མཉམ་དུ་ཉལ་ན་རེད་བ། ཨ་ནི་དེའི་གི་སི་པརམ་དེ་སོ་སོའི་གཟུགས་པོ་ལ་འཛུལ་དུས་ཙམ་པ་ལ་སི་པརམ་དེ་ཚོ་ཇིན་སི་རེད་རེད་བ། སི་པརམ་དེ་ཚོ་ལི་ཝིང་བིང་ཡིན་དུས་ཙམ་པ་ལ་ཁོང་ཚོའི་གི་ག་རེ་ལབ་དགོས་རེད། བག་ཆགས་ངན་པ་ཅིག་ཡོད་རེད་བ། དེ་སོ་སོའི་གི་གཟུགས་པོ་ནང་བསྡད་ཀྱི་རེད་རེད་བ། ཚན་རིག་པ་ཁ་ཤས་ཀྱིས་བཤད་བྱས་པ་ཡིན་ན། བག་ཆགས་ངན་པ་སི་པརམ་དེ་ཚོ་ཨ་ནི་འདུག་བྱས་ནས་གཟུགས་པོའི་གི་ ད་ཅིག་ས་ཆ་མ་འདྲ་མ་འདྲ་ལ་འགྲོ་ནི་ཁ་ཤས་ཅིག་ཀླད་པ་གི་ནང་ལོགས་བར་དུ་སླེབས་ཀྱི་ཡོད་རེད་ལབ་གོ། ཀླད་པ་ནང་ལ། ཀླད་པ་ནང་ལ་སླེབས་ནི་ཀླད་པ་ནང་བསྡད་བསྡད་ཀྱི་རེད་ལབ་གོ། ད་འདི་བསྡད་ན་ཉེན་ཁ་ག་རེ་ཡོད་རེད། སོ་སོ་བུད་མེད་སྤུས་དག་བྱས་ནི་ཨ་ནི་ཅིག་ནང་མི་ཅིག་ནང་ལ་འགྲོ་བ་ཡིན་ནའི་བཟའ་ཚང་ཁྱོ་ག་དེ་ད་གུ་དྲག་ནང་བཞིན་རུལ་བསྡད་ཀྱོ་རེད་བ། བུད་མེད་སྤྱོད་པ་ཁྱོན་ནས་མེད་ཀྱོ། རྣམ་པ་མེད་པ་གད་སྐུ་ཅིག་ལྟ་ས་མེད་ཀྱོ་གི་ནང་ཅིག་ལ་སླེབས་ནས་ཁྱོད་ཀྱི་གཟུགས་པོ་ནག་པོ་དྲི་ནག་ད་ནག་གི་ཕུ་ལུའིཌ་དེ་སོ་སོའི་གི་ཀླད་པ་ནང་ལ་སླེབས་ཐུབ་ན། ད་སོ་སོའི་གི་ཀླད་པ་བཟང་པོ་ཡོད་ཀྱོ་དེ་ད་ག་ལེ་ག་ལེ་དེ་ག་ལ་སྤྱོད་པ་སྡུག་ཅག་ཆགས་ཡ་བསམ་བློ་ངན་པ་ཆགས་ཡ་གི་ད་དེ་སྐད་ཆ་དེ་སླེབས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ཧང་སང་ཡ་གི་གལ་ཆེན་པོ་རེད། ད་ནག་གི་མི་དེ་ཚོ་ལ་དགའ་བོ་ཡང་བྱས་ཡོད་མ་རེད། དེ་ཚོ་ལ་བཟའ་ཚང་ཡང་ལེན་ཡོད་མ་རེད། ངེད་ཀྱི་འདི་དངོས་གནས་ཁོ་ར་ང་བུད་མེད་ཅིག་ཡིན་པ་ཙམ་གྱིས་ངེད་ཀྱིས་བཤད་ཀྱི་ཡོད། ང་བདེན་པ་རྒྱལ་ལོ་གི་མི་ཡིན་པ་གི་སྐད་ཆ་འདི་ཙམ་མ་རེད། ང་བུད་མེད་ཅིག་ཡིན་དུས་ཙམ་པ་ལ་ང་ཚོ་བོད་པ་ཅིག་ཡིན་དུས་ཧ་གོ་ཡ་དེ་གལ་ཆེན་པོ་རེད་དོ། ག་རེ་བྱས་ན་ན་སོ་སོའི་གི་ཁྱོ་ག་ག་རེ་ལེན་པ། གྲོགས་པོ་ག་རེ་ལེན་པ་ལ་དཔག་པའི་གི་སོ་སོའི་གི་མི་ཚེ་ནང་ལོགས་ལ་འགྱུར་བ་ཆེན་པོ་ཅིག་འགྲོ་གི་རེད། འགྲོ་གི་མ་རེད་ལབ་ཡ་ཁོ་ར་ཡོད་མ་རེད། འགྱུར་བ་དེ་རང་བཞིན་གྱིས་འགྲོ་གི་རེད་རོ། འདི་ཡིན་དུས་ཙམ་པ་ལ་གཟབ་གཟབ་དཔེ་བྱེད་དགོས་གོ། ད་ཁ་ཤས་ཡོད་ར། ཁོས་ཁོ་ད་ད་ན་ཡིན་ནི་ང་ལ་ཡག་པོ་བྱེད་ཀྱི་འདུག་བསམ་མཁན་དེ་འདྲས་ཡོད་སྲིད་པ་ཅིག་ར། ཁྱེད་རང་ལ་ཡག་པོ་བྱེད་ཀྱི་འདུག་ལབ་ཡ་དེ་ཁྱེད་རང་གི་སོ་སོའི་གི་སི་ཊེན་ཌར་དེ་ལ་རག་ལས་གོ། ད་སོ་སོ་ལ་ཡག་པོ་བྱེད་ཀྱི་འདུག་ལབ་ཡ་དེ་གི་ཟ་ཡ་བཏུང་ཡ་དང་ཨ་ནི་ཉལ་ས་གི་ག་ལབ་དགོས་རེད། རུཕ་གཅིག་གཅིག་པོ་གཅིག་སྤྲད་ཡ་ལ་ཨ་ནི་ཡག་པོ་བྱེད་པ་བརྩིས་ན་ཨ་ནི་དེ་དངོས་གནས་སི་ཊེན་ཌར་དཔེ་སྐྱོ་བོ་རེད་ལབ་ཡིན་པ། དཔེ་ཐབས་སྡུག་རེད། ག་རེ་བྱེད་ལབ་ན་ར། དེ་འདྲའི་ཙམ་དེ་འདྲའི་གཅིག་པོ་གཅིག་གིས་ཨ་ནི་སོ་སོ་བཟའ་ཚང་འདི་ལེན་གྱི་ཡོད་ལབ་པ་ཡིན་ན་ད་ཁྱི་སྨྱོན་པ་དང་གཅིག་པ་རེད་བ། ད་ཅིག་ཁྱི་སྤང་ཁྱི་དེ་ཚོ་ལྟ་ད་ང་ཚོ་མོན་གྷོ་ལ་ཁྱི་སྤང་ཁྱི་ག་ཚོད་མང་པོ་ཡོད་ར། ད་ལྟ་ཀེམ་ག་ཚོད་རེ་ཅིག་ལ་ཁྱི་ལྟ་རྟོག་བྱེད་མཁན་གྱི་ང་རང་ཚོ་གི་སྐལ་བཟང་རྡོ་རྗེ་ལ་ཡོད་བ། Dog shelter, animal shelter. ཁྱི་ག་ཚོད་མང་པོ་ཡོད་རེད། དེ་ཚོ་ལ་ཟ་ཡ་བཏུང་ཡ་ཤེལ་ཊར་རག་གོ་ར་ད། ར། བྱས་ཙང་བུད་མེད་ཅིག་གི་བུ་ཅིག་ཡག་པོ་འདུག་ལབ་ཡ་དེ་ལ་ང་ལ་ཟ་ཡ་གི་དཀའ་ངལ་མེད་པ་བཟོ་གི་འདུག་ང་ལ་འཐུང་ཡ་གི་དཀའ་ངལ་མི་འདུག་ང་ལ་ཉལ་ས་གི་དཀའ་ངལ་མེད་པ་བཟོ་གི་འདུག་ལབ་ནས་དེ་གཅིག་པོ་གཅིག་གི་སི་ཊེན་ཌར་འཁྱེར་ནས་མི་ཅིག་ཡག་པོ་ཡོད་རེད་ལབ་ན་ཨ་ནི་དེ་ཐབས་སྡུག་རེད་ལབ་ཡིན་པ། ཨ་ནི་དེ་ཁྱི་དང་གཅིག་པ་རེད་ལབ་ཡིན། བྱས་ཙང་མོན་གྷོ་ལ་ང་རང་ཚོ་ཨེ་ནི་མལ་ཤེལ་ཊར་སྐལ་བཟང་རྡོ་རྗེ་ལགས་ཀྱིས་ཁྱི་བདག་པོ་རྒྱག་གོ་རེད། བུད་མེད་ཅིག་གིས་ད་ནག་གི་ཁྱོ་ག་ཅིག་ལེན་པ་ལས། སྐལ་བཟང་རྡོ་རྗེ་ལགས་ཀྱི་ཁྱི་ཚང་དེ་ནང་ལོགས་ལ་བསྡད་བསྡད་ན་འགྲིག་གོ་ར། ད་ཟ་ཡ་བཏུང་ཡ་བཏང་ས་ཨ་ནི་ཆབ་ལབ་ཀྱི་རེད་བ། ཧིན་དི་ནང་ལ་དེ་འདྲས་ཅིག་རག་འགྲོ་གི་རེད། ད་གལ་སྲིད་བུད་མེད་ཅིག་སོ་སོ་མི་ལུས་རིན་པོ་ཆེ་སླེབས་ཡོད། ཨ་ནི་མི་ལུས་རིན་པོ་ཆེ་ལབ་ཡ་དེ་དུད་འགྲོ་དང་ཁྱད་པར་ག་རེ་ཡོད་རེད། དེ་གི་ཁྱད་པར་ཡོད་རེད་བ། བྱས་ཙང་ང་དུད་འགྲོ་ནང་བཞིན་མེད། ང་བསམ་བློ་བཏང་སྟངས་དེ་ཡོད་བསམ་གྱི་འདུག་ན། ཨ་ནི་ད་ནག་གི་ནང་ལ་རྩ་བ་ཉིད་ནས་འགྲོ་ཡ་ཡོད་མ་རེད། ག་རེ་བྱས་ལབ་ན་མི་གཅིག་ཡིན་དུས་ཙམ་པ་ལ་སོ་སོའི་གི་བསམ་བློའི་གི་སི་ཊེན་ཌར་ཡོད་རེད་བ། ད་དེ་ལ་གོང་འཕེལ་བྱེད་མཁན་གྱི་བཟའ་ཚང་ཅིག་དགོས་རེད་མ་གཏོགས། ཨ་ནི་ཆོས་གཏོར་བཤིག་བཏང་མཁན་གྱི་བཟའ་ཚང་དེ་འདྲ་རྩ་བ་ཉིད་ནས་དགོས་ཡོད་མ་རེད་ཞུ་ཡ་ཡིན་ར། དེ་ཡིན་དུས་ཙམ་པ་ལ་བུད་མེད་རྣམ་པ་དངོས་གནས་ཀྱི་བསམ་བློ་བཏང་དགོས་ཀྱི་ཡོད་རེད་ད། ཁྱེད་རང་ཚོ་དཀོན་མཆོག་ལ་ཡི་སོ་སོའི་གི་ལུས་དང་སེམས་གཉིས་ཆ་འཕྲོ་བརླག་བཏང་བ་ཙམ་མ་ཡིན་པ། སོ་སོ་ལ་ཡང་སྤུ་གུ་ཅིག་སྐྱེ་འགྲོ་ར། སྤུ་གུ་སྐྱེ་རྒྱུ་ཚང་མ་ག་འདྲ་ཆགས་སོང་ད། སྤུ་གུ་ཡིན་ཡང་ཕ་མ་གཉིས་ཆ་ནག་རིལ་ད་ནག་དེ་འདྲའི་ཀླད་པ་སྐྱོན་ཤོར་རྒྱུ་དེ་འདྲ་ཡིན་ན། སྤུ་གུ་སྙིང་རྗེ་མི་ལུས་རིན་པོ་ཆེ་ཅིག་ཐོབ་ནས་ད་དམིགས་བསལ་གྱི་བོད་པའི་གི་མི་སེར་ཅིག་ཡིན་པ་ཐོག་ནས་འཛམ་བུ་གླིང་འདི་ནང་ལོགས་ལ་དུས་རབས་21་འདི་ནང་ལ་སླེབས་ཀྱི་ཡོད་རེད། ཆ་རྐྱེན་དཔེ་ཡག་པོ་ཡོད་རེད། ཡིན་ནའི་ཀླད་པ་རུལ་བསྡད་རྒྱུ་རེད་བ། དེ་འདྲའི་ཅིག་སྤུ་གུ་ཅིག་དེ་འདྲའི་སྐྱོ་བོ་ཆགས་ན་སྤུ་གུའི་མི་ཚེ་ཡི་ཕ་མ་ད་ནག་གི་ཕ་མ་གིས་འཕྲོ་བརླག་བཏང་དགོས་ར། སྤུ་གུ་དེ་རྗེས་མ་སྤྱི་ཚོགས་ལ་བེད་སྤྱོད་མེད་པ། རྒྱ་གུང་ཁྲན་གྱི་རྐུབ་བཏང་མཁན་ཅིག་བཟོས་བཞག་གི་ར། ཕ་མ་དེ་འདྲས་ཡོད་ན། འོ་འདི་གིས་ཨ་ནི་ང་རང་གི་བུད་མེད་ཚོ་ལ་ད་ལྟ་ཅིག་འབོད་སྐུལ་ཞུ་ཡས་དེ་ད་ག་རང་ཡིན་ཞུ་ཡས་ཡིན་ར། ད་ནག་གུང་ཁྲན་ཞ་ར་མི་མང་གི་ནང་མི་དེ་ཚོ་ནང་ལོགས་ལ་རྩ་བ་ཉིད་ནས་མ་སླེབས་པ་གནང་རོགས་གནང་ཞུ་ཡིན། དེ་ནས་བུད་མེད་ཁ་ཤས་ཅིག་སོ་སོ་ད་ནག་གུང་ཁྲན་ཞ་ར་མི་མང་གི་ནང་མི་ནང་ལ་སླེབས་ཡོད་ནི་སྐྱིད་པོ་མི་འདུག་ན་དོན་བཞག་ཡ་རེད་ད། ར། ད་ལྟ་དུས་ཚོད་འགྱུར་བ་འགྲོ་ཡོད་རེད། སྔོན་མ་སྔོན་མ་དེ་བ་ལ་ཅིག་ཆང་ས་རྒྱག་དགོས་ལབ་དུས་མནའ་མ་བཏང་གི་ལབ་དུས་ཕ་གི་ལ་ནང་ཡོད་རེད། གཅིག་ཡོད་རེད། གཉིས་ཡོད་ལབ་བཏང་གོ་ར། དེང་སང་གི་བུད་མེད་དེ་ཚོ་སློབ་སྦྱོང་ཡང་བྱེད་དགོས་རེད། ལས་ཀ་ཡང་བྱེད་དགོས་རེད། ལས་ཀ་ཕྱི་ལ་ལས་ཀ་བྱེད་ན། ཨ་ནི་འདི་ལ་དཔག་པའི་གི་གླ་ཆ་ཅིག་རག་གོ་རེད། ཕོ་ཁྱོ་ག་ལ་ཡིན་གཅིག་མིན་གཅིག་ཟ་ཡ་བཏུང་ཡ་ཆེད་དུ་རེ་བ་རྒྱག་དགོས་ཡ་ཡོད་མ་རེད་ར། དེ་འདྲ་ཡིན་ན་འུ་ཐུག་ར། བྱས་ཙང་ཅིག་སོ་སོ་ཐོན་གྱི་མི་འདུག་ན་ཀླད་པའི་གི་ཐོག་ནས་ད་ཁ་ཤས་སྙིང་རྗེ་བསམ་བློ་བཏང་སྟངས་ཡག་པོ་ཡོད་པ་དེ་འདྲའི་ད་ག་ལ་ཁྱོ་ག་རུས་སྐྱོགས་དགུ་ཕྲག་འདྲ་བོ་འདྲ་རག་པ་ཡིན་ན་ད་ག་རེ་བྱེད་ས། ད་ཉི་མ་རྟག་པར་བཞིན་མི་གདོང་ངན་འདི་གི་གདོང་པ་ལ་ཅིག་ལྟ་ནས་བསྡད་དགོས་རེད། མི་འདི་གི་ནག་གྲིབ་འདི་སོ་སོའི་གི་ཐབ་ཚང་ནང་ལ་ཡོང་གི་རེད། ཉེས་ཆད་གནང་ག་ནི་ཨུ་ཚུགས་རྒྱག་ནས་ཉལ་ག་ཡོང་གི་རེད། དེ་ཚོ་དེ་མང་ཆེ་ག་རེ་ཟ་སྦོག་རེ་འདྲ་བོ་རྩ་འབར་བསྡད་རྒྱུ་རེད་ལབ་ཀྱི་འདུག་ཨ། ཚོར་ས་མ་རེད་པས་དཀོན་མཆོག་མཁྱེན། དར་ནག་གི་སྐྱེ་དམན་དེ་ཚོ། ང་ཡིན་ན་ད་དཀོན་མཆོག་གསུམ་སྐར་ཆ་གཅིག་ནང་ལ་ཕུད་བཏང་ས་རེད། དེ་འདྲའི་ཁྱོ་ག་ཅིག་རྗེས་མ་ཡིན་པ་ཧ་གོ་ན་རེད། ད་ཧ་མ་གོ་ན་ད་སོ་སོ་ལྐུགས་པ་རེད་བ། ད་སོ་སོ་ཡི་དར་ནག་དང་གཅིག་པ་གཅིག་རྐྱང་རེད། ཨ་ནི་ཁྱེད་ཚོ་བསྡད་ད་ར། ཨ་ནི་བཟའ་ཚང་སྡུག་སྡུག་རུས་སྐྱོགས་ནང་ལོགས་ལ་བསྡད། ཨ་ནི་སྤུ་གུ་རུས་སྐྱོགས་དེ་ནས་མང་པོ་བཏོན་གྱི་བཏོན་བཞག་གི་རེད་བ། སྤུ་གུ་རུས་སྐྱོགས་བཏོན་ཡོད་མ་རེད་དགོངས་དག་སྤུ་གུ་སྐྱེ་དུས་གཙང་མ་གཙང་རྐྱང་བྱས་ནས་སླེབས་ཀྱི་ཡོད་རེད་འཛམ་གླིང་ནང་ལོགས་ལ། ཡིན་ནའི་དར་ནག་ཕ་མ་ཡིན་ན་སྤུ་གུ་ཀླད་པ་འཕྲོ་བརླག་བཏང་གི་རེད་བ། ཨ་ནི་སློབ་སྦྱོང་ལ་བཏང་དགོས་ཡོད་མ་རེད་ད། ཨ་ནི་དར་ནག་དེ་འདྲས་ཀྱི་སྤུ་གུ་དེ་ཚོ་ཡིན་ན་ཨ་ནི་ཆུང་ཆུང་སྒང་ནས་ཁྱེད་རང་ཚོ་སློབ་གྲྭ་ལ་བཏང་དགོས་ཡོད་མ་རེད། སྐད་ཡིག་ཡང་བསླབ་དགོས་ཡོད་མ་རེད། ཁྱེད་རང་ཚོ་ག་རེ་བྱེད་ཡ་ལབ་པ་ཅིག་ཟ་ཡ་བཏུང་ཡ་དེ་ཡག་པོ་བྱས་ནས་སྤྲད། ཨ་ནི་ཤོག་གུ་གཅིག་སྒང་ལ་ཆོས་བརྒྱུད་སྤྱི་འཐུས་མི་དགོས་ཨ། ཆོས་དང་སྲིད་འབྲེལ་བ་མི་འདུག་ལབ་ནས་ཤོག་གུ་གཅིག་སྒང་ལ་བྲིས། ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཕེབས་ས་ལ་འདུག་ཕྱིན་ནས་ལངས་ཡ་ཕྱིན་ནས་བཞག་ར། དར་ནག་གི་སྤུ་གུ་དེ་ཚོ་དར་ནག་ཕ་མ་དེ་ཚོ་སྤུ་གུ་ལ་སློབ་སྦྱོང་སྤྲད་ན་ཨ། ཕྱི་ལ་སློབ་གྲྭ་ལ་བཏང་། ཤེས་ཡོན་དེ་བསླབ་ག་བཏང་། ནང་ལོགས་ལ་ཆོས་དེ་དུག་རེད་ལབ་ར། ཆོས་བརྒྱུད་སྤྱི་འཐུས་ལ་ཁ་རྡུང་བཏང་། བླ་མ་བླ་ཆེན་རྣམ་པ་ལ་ཁ་རྡུང་བཏང་། གྲྭ་པ་ཨ་ནེ་རྣམ་པ་ལ་ཁ་རྡུང་བཏང་ནས་དེ་འདྲས་བྱེད་བསྡད་ན་ཨ། ཆོ་ཡོད་མ་རེད་ད། ཁྱེད་རང་ཚོ་ལམ་ཁ་གཅིག་ལ་འགྲོ་གི་ཡོད་ན་ཁ་ཐུག་འགྲོ་ཡ་རེད་ད། ཟ་ང་ཟིང་ངེ་ཕ་ཡིན་པའི་བཟོ་འདྲ་ཚུ་ཡིན་པའི་བཟོ་འདྲ་བྱས་ནས་སྤུ་གུ་ཀླད་པ་འཁྲུ་ནས་སྤུ་གུ་སྨྱོན་པ་ཆགས་ཀྱི་རེད་ད། དཀོན་མཆོག་དར་ནག་ཚང་ཁྱེད་ཚོས་ཀྱི་སྤུ་གུ་སྨྱོན་པ་སྨྱོན་རྐྱང་ཆགས་ཀྱི་རེད། ད་ཁ་ཤས་ལབ་ཀྱི་རེད་བ། ང་ཚོ་སྤུ་གུ་སྨྱོན་པ་མེད་ག་རེ་ལབ་ནས་ཉན་གྱི་རེད་ལབ་ཀྱི་རེད་བ། ལགས་སོ་ལགས་སོ་སྤུ་གུ་ཡིན་ལ། ལགས་སོ་ལགས་སོ་གི་སྤུ་གུ་དེ་ཡག་པོ་བརྒྱ་ཆ་100་ནས་100་ཡིན་པ་ཁྱབ་ཀྱི་མ་རེད། ག་རེ་བྱས་ནས་ལབ་དགོས་རེད། ལགས་སོ་ལབ་ན་ག་རེ་ལབ་དགོས་རེད། སོ་སོ་ལ་བསམ་བློ་བཏང་ཡས་ཀྱི་དེ་མེད། རེད་བ། སོ་སོ་བསམ་བློ་བཏང་ཤེས་ཀྱི་མེད། མི་གིས་ག་རེ་ལབ་ནས་འོ་འདི་བ་ལ་རྒྱུགས་ནས་འགྲོ་གི་ལབ་དགོས་ར། ཨ་ནི་དར་ནག་ཚང་གི་སྤུ་གུ་དེ་ཚོ་དཔེ་བསགས་སོང་བ། ད་ཁ་ཤས་ཡང་ལགས་སོ་ལགས་སོ་ལབ། ཨ་ནི་ཁ་བཙུམ་བྱས་ནས་ཁ་ལན་ཅི་མ་ལོག་མཁན་དེ་ཚོ་སེམས་ཁམས་ཀྱི་ནད་པ་ཡོང་གི་རེད་བ། སྐད་ཆ་བཤད་མ་ཤེས་ག་རེ་བྱེད་ལབ་ན། ག་རེ་ཡིན་ནའི་མིན་ནའི་ནང་མི་དེ་ལ་སྐྱེས་སོང་ར། ཨ་ནི་བཤད་ན་ནི་ཨ་ནི་གཞིས་ཆགས་ནང་ལོགས་ལ་ཕ་མ་ལ་གཅིག་ལབ་ན་ཡང་འགྲིག་མ་རེད་ལབ་ཤི་ཏོ། འོ་དེ་གི་ར་དར་ནག་ཚང་དེ་ཚོས་ཀྱི་ཀླད་པ་དེ་གི་སྤུ་གུ་དེ་ཚོ་དཔེ་འཕྲོ་བརླག་བཏང་གི་རེད་ལབ་ཡིན། དར་ནག་གུང་ཁྲན་ཞྭ་དཀར་མི་མང་གི་མི་དང་སྐྱེ་དམན་དེ་ཚོ་ར་ཁྱེད་ཚོ་འོ། བོད་པའི་གི་བུད་མེད་རེད་ལབ་ནས་སྤུ་གུ་མ་སྟོན་རོགས་བྱེད། རྒྱལ་བ་རྒྱ་ཡོང་ཁྱེད་ཚོ་ཕྲན་གཅིག་གི་ནས་མང་དྲགས་འདུག་ར། འོ་འདི་གཅིག་ཞུ་ཡ། ད་ལྟའི་ངེད་ཀྱི་ང་རང་གི་བོད་པའི་གི་བུད་མེད་ཚོ་ལ་རེ་སྐུལ་ཡིན། ཁ་ཤས་ནང་མི་དེ་ཚོ་ལ་སླེབས་ཚར་རྒྱུ་དེ་ཚོ་ཁྱེད་རང་སླེབས་ཚར་བ་རེད། ཁྱེད་རང་ཚོ་བུ་ཚོ་དོ་གི་འདུག་ན་ནང་མི་དེ་ཚོ་ནས་མར་ཐོན་འགྲོ་ཡ། ཤར་རྒྱག་བའི་བའི་ལབ་རེད། གུ་དྲག་འགྲོ་འོ་འདི་ཡིན་ན་མགོ་ལ་པག་ལབ་ནས་གཞུས་ནས་འགྲོ་འགྲོ་ཡ། ད་སྐྱེ་དམན་གཉིས་པ་ཅིག་ཡིན་ན་ཅི་ཡོད་ལབ་ཀྱི་འདུག་ཨ། འོ། འགྲོ་འགྲོ་ཡ། ད་དེ་ཚོ་ན་འཛུལ་བསྡད་ན་དཀོན་མཆོག་ཚོར་ས་མ་རེད་པས་ཡིད་བཞིན་ནོར་བུ། མི་དེ་འདྲའི་ཚོར་མདོག་ཁ་བོ། དེ་འདྲའི་ཅིག་སོ་སོའི་གི་ཉེས་ཅན་ནང་ཚུད་ཧྥུ་ཡི་དཀོན་མཆོག་ཀི་ལོ་མི་ཊར་1་ནས་ཕར་ཐག་རིང་པོ་བསྡད་ཀྱི་མི་དེ་འདྲ་རེད། དེ་འདྲའི་ནང་ལོགས་ལ་ཆང་ས་རྒྱག་བསྡད་དེ་འདྲ། ཧ་ལས་པའི་གི་ཚོར་བ་རེད་ད། ཞབས་འདྲེན་རེད་ཞབས་འདྲེན། བོད་པའི་བུ་མོ་ཡིན་ན་དེ་འདྲའི་རང་ད་བྱས་ཡོད་མ་རེད་ད། བོད་པའི་གི་ཕོ་གསར་ཉུང་དྲགས་པའི་གི་དཀའ་ངལ་མ་རེད་ར། ཡིན་གཅིག་མིན་གཅིག་དར་ནག་གུང་ཁྲན་ཞྭ་དཀར་མི་མང་གི་ནང་མི་ནང་ལོགས་ལ་ཆང་ས་རྒྱག་དགོས་ཡ་ཡོད་མ་རེད། འོ་འདི་གཅིག་ཞུ་ཡ་ཡིན་ར། འདི་ང་རང་གི་བུད་མེད་ཅིག་གི་ཐོག་ནས་བོད་པའི་བུད་མེད་ཅིག་ཐོག་ནས་འདི་གཅིག་ཞུ་ཡིན་ར། ད་དེ་ནས་ད་ལྟ་ལབ་ཡས་དེ་འདི་ཡིན། 1996་ལ་ད་ལྟ་མོན་གྷོ་ལ་ཆུ་བཞི་སྒང་དྲུག་གི་ཐོག་ནས་ཚོགས་ཆེན་ཅིག་ཚོགས་རེད་གསུང་གི་འདུག་ཨ། ཨ་ནི་ཚོགས་ཆེན་དེ་ལ་ད་མི་སྣ་གྲགས་རེ་གྲགས་ཚད་ཕེབས་ཡོད་རེད། འདི་ནང་ལོགས་ནས་ང་རང་གི་མཚན་ཞུ་ཡས་དམིགས་བསལ་གྱི་ཞུ་ཡས་དེ། ལི་ཐང་ཨ་ཀྲང་ནོར་བུ། ཁོ་རང་ཡི་ཆོས་འབུལ་གནང་འདུག་ཨ། ཨ་ནི་1996གི་དུས་ཚོད་དེའི་སྐབས་སུ་ཡི་ད་ལྟ་ཅིག་གུ་དྲག་རེད་གུ་དྲག་རེད་ལབ་ཡས་དེ་ཆུ་བཞི་སྒང་དྲུག་གི་ཚོགས་ཆེན་ཚོགས་པ་དེ་ལ་སེམས་ནས་སྣང་བ་མ་འགྲོ། ཨ་ནི་ཁོས་ཀྱི་ག་ལབ་དགོས་རེད་ད། ཤིང་སྡོང་དེ་ཚོ་སྒང་ལ་ཅ་པ་ལི་དེ་འདྲའི་རེ་མེད་རེ་མེད་མང་པོ་བྱས་ནས་ཧ་ལམ་མ་ས་རླུང་རྟ་བཏགས་ཀྱི་ཡོད་པ་ནང་བཞིན་བྱས་ནས་ཅ་པ་ལི་དེ་འདྲའི་བཏགས་ནས་བཞག་ཤིང་དེ་ཚོ་སྒང་ལ། ཨ་ནི་ཆུ་བཞི་སྒང་དྲུག་གི་ཅིག་དེ་ཚོ་ཚང་མ་ཚར་དུས་ཙམ་པ་ལ་ཁྱོད་ཀྱིས་མི་མང་གི་ལ་འབོར་ཤོད་བཤད་ནས་ག་རེ་ལབ་དོ། ད་ངས་ད་ནས་སོ་ནས་ཁམས་པ་རིགས་སུ་གྱུར་པ་མོན་གྷོ་ལ་རྩ་མེད་བཏང་གི་ཡིན། ནང་ཁམས་པའི་གི་ནང་མི་ཡོད་སྐྱོ་ཚང་མ་ལོ་རྩ་མེད་བཏང་གི་ཡིན་ལབ་འདུག་བ། ས་དེ་དུས་ནས་ཕྱིན་ནས་ད་ལྟ་མི་ཆུང་ཏིག་ལེ་དེ་གི་རྙོག་དྲ་ཞེ་པོ་ཅིག་བཤད་ནས་བསྡད་འདུག་འོན་ཏེ་མི་མང་རྣམ་པ་གིས་མཁྱེན་ཡག་དེ་གལ་ཆེན་པོ་རེད། ག་རེ་བྱས་ལབ་ན། ད་ལྟ་གུ་དྲག་གུ་དྲག་ལབ་ཡ་དེ་མི་རྐང་གཅིག་ཡིན་པ་ཡིན་ན་ད་ཡིན་པ་ཆ་བཞག་ཤིག་ད། མི་མང་པོའི་གི་ལ་གདོན་འདྲེ་གཅིག་ད་ཡོང་སྲིད་ཀྱི་རེད་བ། ཡིན་ན་ཡང་ད་ལྟ་མི་ཡི་འདྲེ་ལངས་རྒྱབ་རྒྱུ་དེ་ཨ་ནི་མོན་གྷོ་གི་དར་ནག་གུང་ཁྲན་ཞྭ་ར་མི་མང་གི་རྙོག་དྲ་ཡོད་རེད་བ། ད་ད་ལྟ་སྐད་འབོད་རྒྱག་ཡ་ད་དེ་ཚོའི་གི་རྒྱབ་ལ་ཁ་བཙུམ་བཙུམ་བྱས་ནས་གནོན་ཤུགས་སྤྲད་ནས་རྒྱབ་ལ་ཅིག་བེག་ཨབ་བྱེད་ཡ་ཅིག་ཡོད་བ། ཁོ་རང་མ་ཐོན་ཡ་དེ་ཁོ་རང་གི་ཚོང་ཁང་ལ་གྱོང་རག་ཡོང་བསམ་ནས། ད་འདི་བསམ་དུས་ཁོ་རང་ནི་ག་རེ་རེད། ཁོ་རང་གི་སྡུག་ཅག་ཅིག་བྱེད་པ་ཧ་གོ་གོ་ར། གལ་སྲིད་མི་གཅིག་གིས་ལས་འགུལ་ཡག་པོ་ཅིག་སྤེལ་གྱི་ཡོད་ན་ཚོང་ཁང་ལ་གྱོང་རག་ཡོང་ག་རེ་བྱས་ནས་བསམ་དགོས་ཡ་ཡོད་རེད། ལས་འགུལ་ཡག་པོ་ཡིན་ན་མི་མང་ཡོང་རྐྱང་བྱེད་ཀྱི་རེད་བ། བོད་པས་བོད་པ་ལ་ཚོང་སྤྲད་ཡ་དེ་ང་རང་ཚོའི་གི་སྒེར་བ་གི་བསམ་བློ་ཐོག་ནས་བྱེད་ཀྱི་ཡོད་ར་ཡ། ཨ་ནི་མི་སེར་ལ་སོ་སོའི་མི་མང་ལ་ཤ་ཞེན་གྱི་ཐོག་ནས་ཕེབས་ཀྱི་ཡོད་ར། ཡིན་ནའི་མི་དེ་འདྲའི་འདྲ་བོ་ཅིག་དཀོན་མཆོག་ད་དེའི་ཚོང་ཁང་དེ་ལ་རྩ་བ་ཉིད་ནས་འགྲོ་ཡ་ཡོད་མ་རེད་ད། ད་ལྟ་གུ་དྲག་གུ་དྲག་ལབ་ཡ་གི་ཚོང་ཁང་དེ་ལ་ཚང་མས་ཀྱི་བོའི་ཀོཊ་གནང་རོགས་གནང་ར། དར་ནག་གུང་ཁྲན་ཞྭ་ར་མི་མང་གི་མི་ཕེ་རེ་རྒྱ་གཉིས་ཁ་ཤས་ཤིག་འདུག་ཁྱེད་རང་ཚོས་ཀྱི་ཁོ་ལ་ཚོང་དེ་ཚོང་ག་ཚོད་ཞིག་འགྲོ་གི་འདུག་ལྟ་དགོས། ཨ་ནི་དེ་ནས་ཚོང་མ་འགྲོ་ནས་ཁོ་སྐྱེ་བོ་རྒྱགས་པོ་ཕྱིན་བསྡད་འདུག་ན། ཨ་འདི་རྒྱབ་ལ་པེ་ཤ་སུས་ཀྱིས་སྤྲད་དགོས་ར། ད་འདི་ཧ་གོ་གོ་ར། ཧ་གོ་འགྲོ་གི་ར། འོ་འདི་དཔེ་གལ་ཆེན་པོ་ཡིན་གནས་ཚུལ་འདི་ར། ས་སྙེ་མ་ནས་ཁོ་གདོན་འདྲེ་འདྲ་བོ་རེད་འདུག་ཨ། ད་ད་ལྟ་དར་ནག་གུང་ཁྲན་ཞྭ་ར་མི་མང་གི་ལས་འགུལ་དེ་ཚོ་ལ་ག་རེ་ལབ་དགོས་རེད། ཆོས་བརྒྱུད་སྤྱི་འཐུས་མོ་གོ་ལབ་དགོས་ར། ཨ་ནི་ཆོས་དང་སྲིད་དེ་འབྲེལ་ཡོད་མ་རེད་ལབ་དགོས་ར། ད་ད་ལྟ་འདི་ལབ་དགོས་ར། འདི་སྐད་ཆ་འདི་གཅིག་པོ་རེད་མི་འདུག་ཨ། ཁོང་ཚོ་ལ། ཁོང་ཚོ་ལ་ཁམས་པ་མོ་གོ་རེད་འདུག་ཨ། ཡིན་ཡ། ཁམས་པ་ཚང་མ་རྩ་མེད་བཏང་གི་ཡིན་ལབ་ར་ཁྱོད་ཀྱིས། ད་ཁམས་པ་མོ་གོ་རེད་འདུག་ཨ། ད་ཁོང་ཚོ་ད་ལྟ་བསམ་བློ་གཅིག་བཏང་པ་ཡིན་ན་ར། ཁོང་ཚོ་རྒྱ་མི་གི་རྒྱུག་ཁྱི་སྤང་ཁྱི་རྒྱ་མི་སོ་པ་ལབ་ཡ་དེ་དཀོན་མཆོག་མིང་འདི་ཁོ་རང་ཚོ་ལ་ཏག་ཏག་རག་བསྡད་ཤག་ཞུ་ཡ་ཡིན་ར། ཁོ་རང་ཚོ་གི་སྤྱོད་པ་རང་གི་ཐོག་ནས་ཁོ་རང་ཚོ་དཔང་རྟགས་ཆགས་ཀྱི་ཡོད་རེད། ཁོང་ཚོ་རྒྱ་མི་རྒྱུག་ཁྱི་ཡིན་པ། རྒྱ་མི་སོ་པ་ཡིན་པ། སྤྱོད་པ་གི་རང་གི་ཐོག་ནས་ཆགས་ཀྱི་ཡོད་རེད། འདི་ལས་ལྷག་པ་གི་དཔང་རྟགས་དེ་འདྲའི་སྟོན་དགོས་ཡ་ཁོ་རང་ཡོད་མ་རེད། སྟོན་ཡ་ཁོ་རང་ཡོད་མ་རེད། སོ་སོའི་སྤྱོད་པ་ཐོག་ནས་ཧ་གོ་གི་ཡོད་ར། འོ་འདི་ཅིག་ཞུ་འདོད་བྱུང་སོང་ར། དེ་ནས་ཁོ་དེ་རེད་འདུག་ཨ། མི་དེ་ག་བ་ལ་འགྲོ་བ་ཡིན་ནའི་ཁོ་ར་ཅིག་སྔོན་མ་ནས་དེ་འདྲ་རེད་ལབ་སོང་ད། 1996་དེ་བ་དང་དེ་བ་ནས་ཁོ་ར་ནས་ཁོ་རང་དཔལ་འབྱོར་ཡོད་དོ་དོ། དེ་འདྲའི་ཐོག་ནས་ཅིག་མི་ཆུང་ཏིག་ལེ་ཅིག་སྦག་སྦག་ཆེན་པོ་ཅིག་སྒང་ལ་ཞོན་ནས་འགྲོ་ར། ཨ་ནི་འབོར་ཤོད་ཤེས་ཀྱི་རེད་ལ། མི་མང་ལ་ཅིག་མཐོང་ཆུང་འདྲ་བོ་ཅིག་བཏང་ནས་ར། ཁྱེད་རང་ཚོ་ཐབས་སྡུག་པོ་རེད། ང་རྫིག་པོ་ཞིག་ཡོད་མདོག་མདོག་བྱས་ནས་སྦག་སྦག་དེ་བཏང་ནས་འགྲོ་ག་བྱེད་ཀྱི་ལ། ག་ཅི་ལབ་ན་མི་ཆུང་ཏིག་ལེ་ཆུང་དྲགས། མི་སུ་གཅིག་གིས་དོ་སྣང་བྱུང་གོ་མ་ར། བྱས་ཙང་སྦག་སྦག་ཆེན་པོ་ཅིག་བཏང་ནས་འགྲོ་བ་ཡིན་ན་སྦག་སྦག་སྦག་ལབ་དུས་མི་མང་གིས་འདུག་བྱས་ནས་སྐད་གོ་དུས་ལྟ་གི་ར། ཡང་དེ་དུས་ཁོ་རང་ལ་ཅིག་མཐོང་བྱེད་ཀྱི་རེད་བསམ་ནས་འདུག་བྱས་ནས་ཁོ་འབོར་ཤོད་བཤད་ནས་འགྲོ་གོ་ར། ད་མོན་གྷོ་ལ་ཟེར་མཁན་གལ་སྲིད་གུ་དྲག་གུ་དྲག་ལབ་ཡས་དེ་མཁྱེན་གྱི་མེད་པའི་གི་བོད་མི་རྣམ་པ་ཡོད་པ་ཡིན་ན་ཨ་ནི་གཟིགས་རོགས་གནང་། སྦེལ་ཀོབ་མོན་གྷོ་གི་ཀེམ་བརྒྱད་པ་གི་མི་ཆུང་ཏིག་ལེ་ཅིག་སྦག་སྦག་ཆེན་པོ་ནག་ནག་རིང་པོ་ཅིག་བཏང་ནས་འགྲོ་མཁན་ཡོད་ན་འོ་འདི་གུ་དྲག་ལབ་མཁན་དེ་འོ་འདི་ཡིན་པ་མཁྱེན་གྱི་རེད་ཞུ་ཡ་ཡིན་པ། ཨ་ནི་ད་ཁོ་ག་རེ་མོ་ག་རེ་འབོར་ཤོད་བཤད་ག་བྱས་པ་ཡིན་ནའི་ཁོ་ཚང་མ་ཅིག་ད་ལྟ་ཁམས་པ་ཚང་མ་ལ་གཏོར་བཤིག་བཏང་གི་ཡིན་ལབ་ར་བ་ཁྱོད་ཀྱིས། ཨ་ནི་དེ་དུས་མི་ཁ་ཤས་ཅིག་གིས་ཁོ་སྦག་སྦག་བཏང་འགྲོ་དུས་ཁོ་ལམ་ཁ་ལ་བཀག་འདུག་ཨ། ཁོ་ལམ་ཁ་ལ་བཀག་ནས་སྐད་ཆ་དེ་དྲིས་འདུག་ཨ། ཁྱོད་རང་ག་རེ། ཁྱོད་རང་ཁམས་པ་ལ་མ་དགའ་བ། ཁམས་པ་རྩ་མེད་བཏང་གི་ཡིན། དེ་འདྲས་ཀྱི་སྐད་ཆ་བཤད་དེ་ཁྱེད་རང་དེ་འདྲས་ག་འདྲས་རེད་ལབ་དུས། ཨ་ནི་ཁོ་མི་འབོར་ཤོས་ཚ་བོ་ད་ལྟ་ཞེ་པོ་ཅིག་ཡིན་མདོག་མདོག་བྱེད་མཁན་དེ། ཏག་ཏག་རེ་བྱས་ནས་དྲི་བ་སྐྱོན་སྐྱོན་ཅིག་ལ་ཏག་ཏག་བྱས་རེད་ད། ཏག་ཏག་རེ་བྱས་ནས་ཁོ་གླེན་རྟགས་ངུ་གི་འདུག་ལབ། ངུས་ནས་ག་རེ་ལབ་དགོས་རེད། ང་ལ་སྐྱེ་དམན་ཡོད། ང་ལ་སྤུ་གུ་ཡོད། ད་སྐྱེ་དམན་དང་སྤུ་གུ་བེད་སྤྱོད་བཏང་དགོས་རེད་ད། བྱེད་ཡས་ངན་པ་ཚང་མ་སོ་སོས་བྱེད། སྐྱེ་དམན་དང་སྤུ་གུ་བེད་སྤྱོད་བཏང་ནས་ཁོ་འདུག་སེ་བྱས་ནས་ཧང་སང་ཡས་ཀྱི་མི་ཐབས་སྐྱོ་བོ་ར། བྱས་ཙང་དར་ནག་ཚང་ལབ་ཡས་དེ་འོ་འདི་རེད། འོ་འདི་སྐད་ཆ་འདི་གལ་ཆེན་པོ་རེད་ཞུ་ཡས་ཡིན་པ། འོ་འདི་བྱས་ར་ད་ད་ལྟ་དེ་ཞུ་དགོས་ཡས་ད་ག་རང་ཡིན། ཨ་ནི། ངེད་ཀྱི་གལ་ཆེན་པོ་དེ་ག་རེ་ཞུ་ཡས་ཟེར་བ་ཡིན་ན། ད་དེ་ང་རང་རང་གི་ཐོག་ནས་ཡིན། མེས་རྒྱལ་ལ་བོད་མི་མང་གི་སྤྱི་འཐུས་ཕེབས་དུས་ཙམ་པ་ལ་བོད་མི་མང་གི་སྤྱི་འཐུས་རྣམ་པ་ལ་ངོ་རྒོལ་བྱེད་དགོས་རེད། ད་དེ་བོད་མི་མང་སྤྱི་འཐུས་ལ་ངོ་རྒོལ་བྱེད་དགོས་རེད་ལབ་དུས་བེ་ནར་འཁྱེར་ནས་འགྲོ་དེ་འདྲས་བྱས་ཏེ། ཨ་ནི་བཙན་བྱོལ་བོད་གཞུང་ལ་ངོ་རྒོལ་བྱེད་དགོས་རེད་ར། དེ་ཡིན་དུས་ཙམ་པ་ལ་ཅིག་དེ་ལ་བདེ་སྲུང་ལས་ཁུངས་ཀྱིས་དེ་འདྲའི་ཐོག་ལ་སྐད་ཆ་ག་རེ་བྱས་ནས་ལབ་ཀྱི་མེད་ན། འདི་དྲི་བ་གཅིག་ཆགས་ཀྱི་འདུག་ར། དྲི་བ་གཉིས་པ་དེ་དེ་ལ། སྒྲོལ་མ་རྒྱ་རི་རེད། རྒྱ་རི་སྒྲོལ་མ་རེད། འོ་དེ་གིས་ག་རེ་བྱས་ནས་ལབ་ཀྱི་མེད་ན། འོ་བདེ་སྲུང་ལས་ཁུངས་སྒྲོལ་མ་རྒྱ་རི་གིས་ག་རེ་བྱས་ནས་ལབ་ཀྱི་མེད་ན། དེ་ལ་ཅིག་བཀའ་ཤག་གིས་ག་རེ་བྱས་ནས་ལབ་ཀྱི་ཁེ་གུ་ཅིག་བཤད་ཀྱི་མེད་ན། ར། བཀའ་ཤག་གིས་འདི་སྐོར་ལ་ག་རེ་བྱས་ནས་བཤད་དགོས་མ་འགྲིག་མ་རེད་ལབ་ནས། ག་ཅི་ལབ་ན་དོན་གཅོད་རུས་སྐྱོགས་ཀྱི་ཁ་ཤས་ཀྱི་ཐོག་ལ་ཨ་ནི་མི་མང་རྣམ་པ་གིས་ངོ་རྒོལ་གྱི་ག་ལབ་དགོས་རེད། ད་ངོ་རྒོལ་ལབ་ནས་ཅིག་འགྲིག་གི་མི་འདུག་དེ་འདྲའི་ལབ་སྐྱོག་དང་ཨ་ནི་དཀའ་ངལ་ཡོད་སྐྱོག་དེ་བཤད་དུས་ཅོ་སྤེན་ཚེ་གིས་ག་རེ་ལབ་རེད། ང་རང་ཚོས་ཀྱི་བདམས་བཞག་པའི་གི་དོན་གཅོད་དེ་ཚོ་ལ་དེ་འདྲའི་ལབ་ཡ་ཡོད་མ་རེད། དེ་འདྲའི་སྐད་ཆ་བཤད་སོང་ཨ། ད་བོད་མི་མང་གིས་བདམས་བཞག་པའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་མདུན་ལ་ཨ་ནི་དར་ནག་རུས་སྐྱོགས་དེ་ཚོ་སྐད་འབོད་སླེབས་དུས་ཙམ་པ་ལ་ད་དེ་ལ་སྤེན་ཚེ་ནག་པོ་དེ་ལ་ཚིགས་བཅད་ལབ་ཡ་མེད་ན་དེ་ཧང་སང་ཡ་རེད། ད་རྒྱ་རི་སྒྲོལ་མ་ལ་ཚིགས་བཅད་ལབ་ཡ་མེད་ན་དེ་ག་འདྲ་རེད་ར། ཨ་ནི་ཤེས་རིག་བཀའ་བློན་ཡིན་ལབ་ནི་ཅིག་མེ་ཌམ་ཇི་ལེ་པི་ལ་ག་རེ་བྱས་ནས་ལབ་ཡ་མེད་ན། འདི་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། ག་ཅི་ལ་འདི་ཤེས་ཡོན་གྱི་ར། ཤེས་ཡོན་ལབ་དུས་ཡིན་གཅིག་མིན་གཅིག་དེབ་ནང་ལོགས་ལ་དེ་འདྲའི་གི་དེ་འདྲའི་མ་རེད་བ། ཤེས་ཡོན་ལབ་ཡ་དེ་ཅིག་ཕྱོགས་འདྲ་མ་འདྲ་ནས་སྐད་ཆ་བཤད་ཤེས་པ་དེ་འདྲའི་ཡིན་དུས་ཨ་ནི་ཤེས་ཡོན་མ་འདང་བའི་གི་སྐད་ཆ་ཡིན་དུས་ད་ཤེས་རིག་བཀའ་བློན་འདི་གིས་ལབ་དགོས་ར། ད་ཐ་ན་ཁོང་འདྲའི་ཞ་ར་མི་མང་གི་མི་དེ་ཚོར་ཤེས་ཡོན་མ་བཏང་ནི་སོ་སོའི་གི་བཙན་བྱོལ་གཞུང་ལ་སྐད་འབོད་རྒྱག་ཡ་དེ་ལབ་དགོས་ར། ཡིན་ནའི་འདི་སྐོར་ལ་ཚིག་གཅིག་བཤད་མི་འདུག་ཨ། འདི་ལབ་དུས་དོགས་པ་ཧ་ལས་པའི་གི་ཆེན་པོ་སྐྱེ་གི་འདུག་སྔོན་མ་ནས་ངས་ངོ་རྒོལ་བྱེད་ཡིན། དཀོན་མཆོག་ལ་ཡིན། བཀའ་ཤག་གི་ནང་ལོགས་ལ་ཧང་སང་ཡ་གི་ག་ལབ་དགོས་རེད། ད་རུས་བསྡད་ཀྱི་ཡོད་རེད། ད་ཅོ་སྤེན་ཚེ་སླེབས་ནས་ཕྱིན་ནས་འདི་ག་ལ་བཀའ་ཤག་མ་ཚང་བ་ལབ་དུས་ཙམ་པ་ལ་ཨ་ནི་དམངས་གཙོ་གཏོར་བཤིག་བཏང་བ་རེད། ད་བཀའ་ཤག་མ་བསྐོས་པ་གི་ཐོག་ནས་མི་བུད་མེད་རྐང་གསུམ་བསྐོས་པ་དང་ཨ་ནི་བཀའ་ཤག་གཞན་པ་མ་བསྐོས་པ་གི་ཐོག་ནས་ཨ་ནི་ཅོ་སྤེན་ཚེ་གིས་ཁོ་རང་རང་གི་ཨ་ནི་བདམས་ཐོན་སྲིད་སྐྱོང་གི་མིང་འཁྱེར་ནས་དམངས་གཙོ་འདི་གཏོར་བཤིག་བཏང་བ་རེད་ཞུ་ཡ་ཡིན་ར། འདི་བསམ་བློ་བཏང་ཡ་གི་སྐད་ཆ་རེད་ར། གཉིས་པ་དེ་ལ། མོན་གྷོ་ལ་གུ་དྲག་གུ་དྲག་ལབ་ཡ་དེ་གི་མོན་གྷོ་ལ་བཞུགས་མཁན་གྱི་ཁམས་པའི་གི་ནང་མི་ཡོད་སྐྱོ་ཚང་མ་ལོ་མེད་པ་བཟོ་གི་རྩ་མེད་བཏང་གི་ཁོ་རང་གི་ཚིག་རེད་ད། དེ་འདྲའི་ལབ་དུས་ཙམ་པ་ལ་ད་དེ་འདྲའི་གི་སྐད་ཆ་ཞེད་སྣང་ཚ་པོ་བཤད་པ་རེད། ཨ་ནི་རྩ་མེད་བཏང་གི་ལབ་ཡ་གི་སྐད་ཆ་དེ་ཚིག་མཇུག་པོ་ཚ་ལོས་དེ་ངེད་ཀྱིས་བཤད་དགོས་རེད་བ། ཁམས་པ་ཚང་མ་ལོ་རྩ་མེད་བཏང་གི་ལབ་པ་རེད་ར། ཆུ་བཞི་སྒང་དྲུག་གི་ཚོགས་ཆེན་ཚོགས་དུས་ཙམ་པ་ལ་ཨ་ནི་ཅིག་ཅ་པ་ལི་དེ་འདྲའི་ག་བྱས་ནས་ཅིག་ཁམས་པ་ཚང་མ་རྩ་མེད་བཏང་གི་ལབ་དུས་ཙམ་པ་ལ། ཆུ་བཞི་སྒང་དྲུག་སུ་རེད། བསམ་བློ་བཏང་དགོས་ཀྱི་ར། གོང་ས་མཆོག་རྒྱ་གར་ལ་ལུས་ལ་འདི་ཀམ་བྱས་ཀྱི་རྒྱ་མི་གི་གནོད་པ་སྐྱེལ་མ་ཐུབ་པ་གི་ཐོག་ནས་རྒྱ་གར་ནང་ལོགས་ལ་བཙན་བྱོལ་ནང་ལོགས་ལ་ཧྲ་ཏག་ཏག་བྱས་ནས་གདན་འདྲེན་ཞུས་ཐུབ་མཁན་འདི་གི་རྒྱབ་ལ་ཕྱག་ལས་གནང་མཁན་སུ་རེད། ཆུ་བཞི་སྒང་དྲུག་ར། ཁྱེད་ཤི་ར་ལས་ལྷའི་མར་ཏག་ཆུ་བཞི་སྒང་དྲུག་ལ། ཁོང་ཚོའི་གི་མི་གི་སོ་སོའི་གི་སྲོག་དེ་བློས་བཏང་བྱས་ནས་གོང་ས་མཆོག་རྒྱ་གར་ལ་ཧྲ་ཏག་ཏག་བྱས་ནས་མར་གདན་འདྲེན་ཞུས་ཐུབ་ཡོད་རེད་ར། ཆུ་བཞི་སྒང་དྲུག་གི་བཀའ་དྲིན་རེད། དེའི་སྒང་ལ་ཆུ་བཞི་སྒང་དྲུག་ལབ་ནས་མིང་ལབ་པའི་ལབ་དགོས་རེད། ཆུ་བཞི་སྒང་དྲུག་དེ་ནང་ལོགས་ལ་མ་འདྲ་མ་འདྲ་ཡོད་རེད་ར། ཆོལ་ཁ་གསུམ་ནས་ཡིན་ན་ཡང་མང་པོ་ཅིག་ཁམས་པའི་གི་མི་རེད་བ། འོ་འདི་གཅིག་བྱས། ཨ་ནི་དེ་ནས་ཁམས་པ་མང་པོ་ཅིག་ད་ལྟ་མོན་གྷོ་ལ་བསྡད་ཀྱི་ཡོད་ཀྱི་ཡོད་ཀྱི་ལ་རྩ་མེད་བཏང་གི་ལབ་དུས། ད་འདི་ཉེན་ཁ་ཅིག་ལོས་དེ་ག་གམ་ཆགས་ཡོད་རེད་ད། གོང་ས་མཆོག་གི་སྐུ་ལ་ཉེན་ཁ་བཟོ་གི་ཡིན་ལབ་ཡ་དེ་འདི་ལྗིད་ཁོག་འདི་གམ་གཅིག་པ་བརྩི་གི་ཡོད་ད་ངེད་ཀྱིས། ག་རེ་བྱས་ནས་ལབ་ན་གོང་ས་མཆོག་གི་སྐུ་སྲུང་སྐྱོབ་བྱེད་མཁན་གྱི་ཆུ་བཞི་སྒང་དྲུག་ལ་རྩ་མེད་བཏང་མཁན་ཡིན་ལབ་མཁན་དང་། ཁམས་པ་ཚང་མ་རྩ་མེད་བཏང་གི་ཡིན་ལབ་དུས། ད་ཁམས་པ་རྣམ་པ་དང་ཨ་ནི་ཆུ་བཞི་སྒང་དྲུག་གི་ག་ལབ་དགོས་རེད། ཕྱག་ལས་གནང་མཁན་རྒྱུན་ལས་རྣམ་པ། ཁོང་ཚོ་ལ་ག་ལབ་དགོས་རེད། རྩ་མེད་བཏང་གི་ལབ་དུས་ད་གོང་ས་མཆོག་རྩ་མེད་བཏང་གི་ལབ་དགོས་ར། དེ་བསམ་བློ་བཏང་ཡ་སྐད་ཆ་རེད་ད། ད་ཡིན་པ་ཡིན་ན་ཡང་འདིའི་གི་ཐོག་ལ་རྒྱ་རི་སྒྲོལ་མ་ག་པར་འགྲོ་རེད་ལབ་ཡིན་པ། རྒྱ་རི་སྒྲོལ་མ་ག་པར་འགྲོ་རེད་ད། ད་ཐ་ན་གུང་ཁྲན་ཞྭ་ར་མི་མང་གིས་གོང་ས་མཆོག་གི་རྒྱབ་སྐྱོར་བ། སེམས་ཤུགས་ཅན་གྱི་ཁམས་པ་རྣམ་པ་དང་ཨ་ནི་ཆུ་བཞི་སྒང་དྲུག་གི་རྒྱུན་ལས་རྣམ་པ་ལ། ད་ཐ་ན་གུང་ཁྲན་ཞྭ་ར་མི་མང་གིས་རྙོག་དྲ་བཤད་ཀྱི་ཡོད་རེད། རྩ་མེད་བཏང་གི་ལབ་ཀྱི་ཡོད་རེད། ད་དེ་འདྲའི་ལབ་དུས་ཧ་ལས་པའི་གི་ཉེན་ཁ་ཆེན་པོ་རེད། དེ་ལ་ག་རེ་བྱས་ནས་ལག་པ་འཆང་གི་ཡོད་མ་རེད་ད་རྒྱ་རི་སྒྲོལ་མ་གིས། ར། འོ་འདི་གཅིག་ཡིན། སྐད་ཆ་གཉིས་པ་འདི་བཤད་པ་ཡིན་ན་ར། མོན་གྷོ་ནང་ལོགས་ལ་ཁམས་པ་ཚང་མ་ལ་རྩ་མེད་བཏང་གི་ལབ་དུས་བོད་པའི་གཞིས་ཆགས་ནང་ལོགས་ནས་མི་འབོར་ཆེན་པོ་ཅིག་མེད་པ་བཟོ་གི་ལབ་ཀྱི་ཡོད་རེད། འདི་ལབ་དུས་ག་རེ་ལབ་ཀྱི་ཡོད་རེད་ད། བོད་པའི་གི་མི་འབོར་དེ་ཉུང་རུ་བཏང་གི་ཡིན་ལབ་ཀྱི་ཡོད་ར། ད་ང་ཚོ་ཕྲུ་གུ་སྐྱེ་ཡ་ཉུང་དྲགས་འདུག་ལབ་ནས་ཕེ་རེ་ཤོར་ནས་བསྡད་ཡོད་རེད། ད་ཕྱོགས་གཉིས་པ་དེ་ལ་དགྲ་བོ་ཐ་ན་གུང་ཁྲན་ཞྭ་ར་མི་མང་གི་གུ་དྲག་ལབ་མཁན་དེ་གིས་ཨ་ནི་བོད་པའི་གི་མི་འབོར་ནས་མང་པོ་ཅིག་རྩ་མེད་བཏང་གི་ལབ་ཀྱི་ཡོད་ར། ད་འདི་ལབ་དུས་ཙམ་པ་ལ་ནང་སྲིད་བཀའ་བློན་ལབ་ནས་ག་པར་འགྲོ་རེད་ད། ཅོ་སྤེན་ཚེ་ག་པར་འགྲོ་རེད། ཁོ་རང་འདེམས་ཐོན་སྲིད་སྐྱོང་གི་ལས་ཀ་དེ་འཇོན་ལ་མ་འཇོན་ལ་ལ། ཨ་ནི་བཀའ་བློན་མང་པོ་ཅིག་གི་མིང་འཁྱེར་ནས་བསྡད། ལས་ཀ་ནི་ཅིག་འཇོན་ཡ་ཡོད་མ་རེད། ད་དེ་ཚོའི་གྲས་ལ་བཤད་དགོས་ར། ཅོ་སྤེན་ཚེ་དེ་གིས་དྲང་པོ་བཤད་པ་ཡིན་ན། ད་ནང་གི་ངེད་ཀྱི་ད་ལྟ་ཐད་གཏོང་འདིའི་རྗེས་ལ་ལྟ་མཁན་བྱུང་བ་ཡིན་ན། ཁྱེད་རང་ཚོ་ལ་ངས་བསམ་བློ་བཏང་ཡ་གི་དུས་ཚོད་རེད་ལབ་ཀྱི་ཡོད་བ། ཁྱེད་རང་ཚོ་སྤྱིར་བཏང་ནས་ད་ད་ལྟ་ག་ལེ་ག་ལེ་རུལ་འགྲོ་གི་ཡོད་རེད། འདི་ཧ་གོ་འགྲོ་འདུག་ཁྱེད་རང་ཚོ་གི་ལས་ཀ་བྱེད་སྟངས་ནས་ཧ་གོ་འགྲོ་འདུག་ར། སྐྱག་རྫུན་བཤད་སྟངས་ནས་ཕྱིན་ནས་ར། ཨ་ནི་ཅོ་སྤེན་ཚེ་དང་རྒྱ་རི་སྒྲོལ་མ། ད་དེ་ལ་ཅིག་ལབ་དགོས་ར། ཚིག་བཅད་ལབ་གི་མི་འདུག་བ། ད་ག་རང་གི་ཐོག་ནས་ཧ་ལས་པའི་གི་ག་ལ་ཌའུཊ། བསམ་བློ་ལ་ཁྱད་མཚར་པོ་དེ་འདྲ་འཁོར་འདུག་བོད་མི་རྣམ་པ་གིས་བསམ་བློ་བཏང་དགོས་ཀྱི་སྐད་ཆ་གལ་ཆེན་པོ་ཅིག་རེད་ཞུ་ཡིན་ར། དེ་ནས་ནང་སྲིད་བཀའ་བློན་ལ་ངས་བརྗོད་ར། འདི་ཡོ་ཅོ་སྤེན་ཚེ་གཅིག་རེད། དེ་ནས་ཤེས་རིག་བཀའ་བློན་ལབ་ཡ་དེ་གིས་ཨ་ནི་མོན་གྷོ་གི་ཐ་ན་གུང་ཁྲན་ཞྭ་ར་མི་མང་གི་མི་དེ་ཚོ་ལ་ཏིས་ཅིག་ཤེས་ཡོན་ཏིས་ཅིག་བསླབ་ཐུབ་ན་ཡག་པོ་འདུག་ར། ང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་ལབ་དུས་ཆོས་དང་སྲིད་ཀྱི་ཤེས་ཡོན་རེད་ད། ཆོས་སྲིད་ཟུང་འབྲེལ། གོང་ས་མཆོག་རང་གི་ད་ལྟ་ཞལ་འདོན་ནང་ལ་ཡོད་པ་ཆོས་སྲིད་ཟུང་འབྲེལ་ཐོག་ནས་ར། རྣམ་པ་ཚོས་མཁྱེན་གྱི་རེད་བ། ད་ཤེས་རིག་བཀའ་བློན་གྱིས་འདིའི་ཐོག་ལ་ཚིག་བཅད་མ་ལབ་ནི། ཨ་ནི་གྲྭ་པ་རྣམ་པ་ལ་ད་གཏོར་བཤིག་བཏང་ནས་བཏང་། ཆུ་བཞི་སྒང་དྲུག་ལ་གཏོར་བཤིག་བཏང་ནས་བཏང་། ཁམས་པ་ལ་གཏོར་བཤིག་བཏང་ནས་བཏང་ལབ་དུས། ད་ཐ་ན་དེ་ཚོའི་གི་ཀླད་པའི་གི་གནས་ཚད་དེ་འདི་གམ་སྐྱོ་བོ་ཡོད་པ་ཅིག་བཏང་ད་རེད་བ། ད་ཤེས་རིག་བཀའ་བློན་གྱིས་སྐད་ཆ་བཤད་དགོས་ར། ང་ཚོའི་སྤྱི་ཚོགས་ནང་ལོགས་ལ་སློབ་སྦྱོང་ཡག་པོ་སྤྲད་དགོས་འདུག་ཐ་ན་རུས་དེ་སྐྱོ་དེ་ཚོའི་གི་ཀླད་པ་ལ་སློབ་སྦྱོང་སྤྲད་དགོས་འདུག་ལབ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་བཀའ་བློན་གསུམ་གྱི་ལས་ཀ་གལ་ཆེན་པོ་ཆགས་སོང་བ། བསམ་བློ་ཡག་པོ་བཏང་པ་ཡིན་ན། ར། འདིའི་གི་སྒང་ལ་ད་ལྟ་ཅིག་ནོར་འཛིན་སྒྲོལ་མ་འདྲ་བོ་ཅིག་ཡིན་པ་ཡིན་ན། སྤྱིར་བཏང་ནས་མོ་རང་ཅིག་གང་ཡོད་ཅི་ཡོང་གི་ལན་རྒྱག་ཡ་དེ་ཚོ་རྒྱག་པའི་གི་འབད་བརྩོན་བྱེད་ཀྱི་འདུག་ར། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། ཡིན་ནའི་ད་ལྟའི་གི་ཆ་ལ་བསམ་བློ་བཏང་དགོས་ཡ་དེ་ག་རེ་ཞུས་པ་ཡིན་ན་ར། དབུ་མའི་ལམ་དབུ་མའི་ལམ་ཁ་ལ་འཁྱེར་ནས་ཅིག་ཕྱི་ལོགས་ལ་ག་བ་ག་སར་འགྲོ་ནས། ཕྱི་རྒྱལ་གྱི་མི་སེར་ཐུག་དུས་རང་བཙན་གྱི་ཐོག་ལ་སྐད་ཆ་སྤུ་ཙམ་བཤད་ཀྱི་མི་འདུག་བ། ར། ངའི་གི་ལབ་ཡ་དེ་ག་རེ་ལབ་དགོས། སྔས་མ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད་ལབ་ཡ་དེ་དེ་གཅིག་པོ་འགྲིག་གི་མ་རེད། ར། ག་ཅི་ལབ་ན་ང་ཚོ་བོད་པ་ཅིག་ལ་ང་ཚོ་རྒྱ་མི་གི་སྐུ་ཚབ་ཐོག་ནས་འཛམ་བུ་གླིང་གི་རྒྱལ་ཁབ་ལ་མི་མང་དེ་ཚོ་ཐུག་ག་འགྲོ་གི་མ་རེད། བོད་མི་མང་གི་སྐུ་ཚབ་ཐོག་ནས་འགྲོ་དུས་ཨ་ནི་བོད་རྒྱལ་ཁབ་དེ་རང་བཙན་ཅན་སྔས་མ་རེད་ལབ་ཡ་འདི་ཙམ་མ་ཡིན་པ། ང་ཚོ་རང་བཙན་གྱི་འཐབ་རྩོད་བྱེད་དགོས་རེད་ལབ་ནས་དེའི་ཐོག་ལ་སྐད་ཆ་བཤད་དེ་ཧ་ལས་པའི་གི་གལ་ཆེན་པོ་རེད་ཞུ་ཡ་མ། དེ་ངས་ནོར་འཛིན་སྒྲོལ་མ་རང་ལ་ང་རང་གིས་འབོད་སྐུལ་ཡིན་ད་ཡ། With lots of respect ར། གུས་ཞབས་ཐོག་ནས་འབོད་སྐུལ་བྱེད་ཀྱི་ཡོད་ར། སྤྱིར་བཏང་ནས་མ་འགྲིག་པ་དེ་འདྲ་འདུག་ཨེ་འདུག་ར། ཡིན་ནའི་ཡང་ཅིག་ཡག་ག་དང་སྡུག་ག་འདི་ལྟ་ན་ཅིག་འདུག་སེ་ཡང་ཅིག་བསྐྱར་ཟློས་ཙམ་པ་ལ་ནོར་འཛིན་སྒྲོལ་མ་ལ་པོ་སི་ཊིབ་ཀོ་ལི་ཊི་མང་ང་འདུག་ར། དེ་གི་ཐོག་ནས་ཅིག་གུས་ཞབས་ཀྱི་ཐོག་ནས་ངེད་ཀྱིས་རེ་བ་ཞུ་གི་ཡོད། ཕྱི་རྒྱལ་གྱི་མི་སྣ་རྣམ་པ་ལ་མཇལ་འཕྲད་བྱུང་དུས་ཙམ་པ་ལ་ང་ཚོ་བོད་རང་བཙན་གཙང་མ་ཡིན་པ་དེའི་གི་སྒང་ལ་ཨ་ནི་ང་རང་ཚོའི་གི་རང་བཙན་གྱི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་དགོས་ཡོད་ལབ་ནི་ཨ་ནི་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན་ར། ག་ཅི་ལབ་ན་ང་ཚོ་རྒྱ་བ་ལ་དེའི་གི་ཆེད་དུ་ཨ་ནི་རོགས་པ་དགོས་ཡོད་ལབ་ན་ཨ་ནི་འཛམ་གླིང་མི་མང་གི་ཨ་ནི་བོད་པ་ཚོ་ད་དངོས་གནས་ཁོ་ར་འདི་ནང་ལོགས་ལ་ཐ་ན་འབྲེལ་ལམ་རྒྱག་མཁན་མང་པོ་ཅིག་བྱས་ཏེ་འདི་ག་ལ་མང་པོ་ཅིག་གི་ཀླད་པ་འཕྲོ་བརླག་འགྲོ་ཤག་དཀོན་མཆོག་ཐབས་སྡུག་ཞེ་པོ་ཅིག་རེད་ཤག་ཁོང་ཚོ་སྨྱོན་པ་རེད་ཤག་བསམ་མེད་ཀྱི་ཉེན་ཁ་ཅིག་ཡོད་རེད་ཞུ་ཡ་ཡིན་ར། འོ་འདི་ཡིན་དུས་ནོར་འཛིན་སྒྲོལ་མ་ལགས་ང་རང་གི་འབོད་སྐུལ་འདི་ཡིན། ཨ་ནི་ཤེས་རིག་བཀའ་བློན་ཡིན་ན་ཞིག་ལ་ཞིག་ཏོ་མེ་ཌམ་ཉང་ལ་ཇི་ལེ་པི་ལ་རེ་སྐུལ་འདི་འདི་ཡིན། ད་ལྟ་སློབ་གྲྭ་ཁག་ནང་ལོགས་ལ་སློབ་གྲྭ་ཁག་ནང་ལོགས་ལ་གཅིག་བྱས། དེ་ནས་གཅིག་གྲྭ་ཚང་དང་ཨ་ནི་དགོན་པ་དེ་བ་ལ་གཅིག་དབུ་མའི་ལམ་གྱི་ཐོག་ནས་གཅིག་ལས་ཀ་སྤྲད་ཀྱི་ཡིན། ག་རེ་ཟ་གཅིག་སློབ་སྦྱོང་སྤྲད་ཀྱི་ཡིན་ལབ་ནས་དེ་འདྲས་འགྲོ་ཡ་མི་འདུག་ནོར་འཛིན་སྒྲོལ་མ་ལགས་དེ་ཞུ་ཡོད་ར། དེ་འདྲས་འགྲོ་དགོས་ཡ་ཡོད་མ་རེད། ང་ཚོ་བོད་པའི་སློབ་གྲྭ་རེད་མ་གཞི་རྒྱ་མི་གི་སློབ་གྲྭ་མ་རེད་ད། དེ་ཡིན་དུས་ཙམ་པ་ལ་བོད་པའི་སློབ་གྲྭ་ནང་ལོགས་ལ་བོད་པའི་གི་མི་རིགས་ག་འདྲས་ཅིག་ཆགས་དགོས་འདུག་ལབ་ནས་སློབ་སྦྱོང་སྤྲད་ཡ་རེད་མ་གཞི་རྒྱ་བ་ལ་ག་འདྲས་བསྡད་དགོས་རེད། རྒྱ་མི་རྐུབ་ག་འདྲས་ལྟ་དགོས་རེད་ལབ་ནས་དེ་འདྲས་ཀྱི་སློབ་སྦྱོང་སྤྲད་ཡ་གི་དེ་ལས་འགུལ་དེ་འདྲས་སྤེལ་ཡ་དེ་ཁྱེད་རང་ཚོ་ཧམ་པ་ཚ་དྲགས་རེད་ར། ད་རྐུབ་བཀྱག་དེ་ལ་ཁྱེད་ཚོ་སྐྱེལ་མཁན་དེ་ནི་ཅོ་སྤེན་ཚེ་རེད། ཁྱེད་རང་ཚོ་འདྲ་བོ་འདྲ་བོ་རེད་ད། འདུག་སེ་ལྟ་ན་རེད་བ། ཡིན་ན་ཡང་ཁྱེད་རང་ཚོ་གིས་ང་ཚོའི་གི་གཞོན་སྐྱེས་ཚོ་འཕྲོ་བརླག་བཏང་ཡ་གི་འབད་བརྩོན་མ་བྱེད་ཡ། དེ་དཀོན་མཆོག་གསུམ་ལ་ངེད་ཀྱི་སློབ་གྲྭའི་ནང་ལོགས་ལ་འགྲོ་ཡ་དེ་ངེད་ཀྱི་སྤུ་གུ་ཚོ་གི་ཀླད་པ་འཕྲོ་བརླག་རྐང་འདེད་ཀྱི་བཏང་ག་འགྲོ་གི་འདུག་བསམ་གི་འདུག་དབུ་མའི་ལམ་གྱི་ལས་འགུལ་དེ་ཁྱེར་ནས་འགྲོ་ན་རེད་བ། འོ་འདི་གི་ད་ད་རིང་དེ་འདྲའི་འདྲ་བོ་ཅིག་ང་རང་བསམ་རྒྱུ་ཚང་མ་ལོ་ཞུས་ཚར་ཡིན། ད་གུ་དྲག་ཐོག་ལ་ད་རིང་ཐད་གཏོང་གཉིས་པ་དེ་བྱས། ཨ་ནི་ད་རིང་ནས་ང་ཕལ་ཆེར་འདྲ་བོ་ཅིག་གུ་དྲག་ཐོག་ལ་མཚམས་བཞག་གི་ཡིན། ཨ་ནི་གལ་སྲིད་ཡང་ཅིག་གསར་བ་དམིགས་བསལ་དེ་འདྲའི་ཐོན་པ་ཡིན་ན་ང་རང་གིས་ཞུས་ཆོག་ར། ཨ་ནི་ད་ལྟ་གུ་དྲག་ཐོག་ལ་ད་འདོད་ཅིག་མཁྱེན་འདོད་དེ་འདྲ་ཡོད་ན་ངེད་ཀྱི་ངོ་དེབ་ནང་ལོགས་ལ་ཁོ་རང་སུ་རེད་ཅིག་གིས་བཀའ་མོལ་གནང་ཤག་ཨ་ནི། Tibet1959་རེད་ཤག་འོ་ཆེ་ནལ་མིང་ལ། ཨ་ནི་དེའི་གི་བི་ཌིའོ་ཅིག་ངས་ད་རིང་རྣམ་པ་ཚོ་ལ་ཕུལ་བཞག་ཡོད། དེ་ལ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ཨ་ནི་དེ་གུ་དྲག་དེ་གི་ཐོག་ལ་ད་ག་ལ་གང་འཚམ་ཅིག་མཁྱེན་གྱི་རེད་ཞུ་ཡ་ཡིན་ར། སོ་ད་སྐད་ཆ་འདྲ་བོ་དེ་ཚར་དུས་ཙམ་པ་ལ་མཇུག་སྡོམ་ཅིག་རྒྱག་དགོས་ར། ག་རེ་སྐོར་ལ་བཤད་པ་ཡིན་བཤད་ཡིན་པ་དེ་ཁ་ཅིག་རྗེས་ལ་ཕེབས་མཁན་དེ་ཚོ་ཡ། ངས་ག་རེ་ཞུ་རྒྱུ་ཧ་གོ་མ་ར། གུ་དྲག་གི་འགྲེལ་བཤད་ཐོས་པ་འདི་ཁ་ཅིག་སྔོན་མ་གི་ཞུས་པ་ལས་སྒང་ལ། ཨ་ནི་ཁྱོད་ཀྱི་སྐྱེ་དམན་དེ་ཅིག་ནེ་པ་ལི་འདྲ་བོ་ཅིག་ཡོད་རེད། ད་སུ་ལུ་འདྲ་བོ་གཏེར་སྒོ་འདྲ་བོ། ཕོ་གསར་སུའི་གི་སྦག་སྦག་སྒང་ལ་ཡར་ཞོན་མར་ཞོན་ལབ་ནས་ཡར་འགྲོ་རྐྱང་འགྲོ་རྐྱང་བྱེད་མཁན་དེ་རེད་ཤག་ཨ་ནི་དེ་ལབ་དུས་ཙམ་པ་ལ་མོ་ཆང་ས་རྒྱབ་པའི་གི་བུད་མེད་ཅིག་གི་ཐོག་སྤྱོད་པ་དེ་འདྲས་ཅིག་བྱེད་དུས་ད་དེ་སོ་སོའི་ཁྱོ་ག་གི་སྤྱོད་པ་དེ་སྟོན་དགོས་རེད། ཁྱོ་ག་དེ་གི་འཇོན་གོ་མ་རེད་ར། ཁ་ལག་ཟ་ཡ་བཏུང་ཡ་གཅིག་པོ་སྤྲད་པ་དང་ཤེལ་ཊར་གཅིག་པོ་ཅིག་སྤྲད་རྒྱུ་གི་བུད་མེད་ཅིག་འདོད་པ་གང་མ་རེད། ངེད་ཀྱི་བསམ་བློ་བཏང་བ་ན་གུ་དྲག་གུ་དྲག་ལབ་ཡ་དེ་སྐྱེ་དམན་དེ་འདྲས་ཅིག་གང་བྱུང་མང་བྱུང་ཙམ་འགྲོ་དེ་གུ་དྲག་དེ་གི་ཉེས་ཆད་ནང་འཇོན་གོ་མ་རེད་བསམ་གི་འདུག་ཨ། སྐྱེ་དམན་སྐྱིད་པོ་བཟོས་ཐུབ་གོ་མ་རེད། ད་མི་དེ་ད་གཏེར་སྒོ་པེག་པེག་གདོང་པ་ལག་ལག་བསྡད་རྒྱུ་ཞེད་སྣང་ཚ་བོ་ཚོར་མདོག་ཁ་པོ་ཞེ་པོ་ཞིག་འདུག་ཨ། ཨ་ནི་སྐྱེ་དམན་ག་ག་ས་འགྲོ་འདུག་ཨ། སྤྱིར་བཏང་ནས་སྐྱེ་དམན་གྱིས་དེ་འདྲ་བྱེད་ན་ཡག་པོ་རེད་བསམ་གོ་མ་རེད། ད་ངེད་ཀྱིས་ཆང་ས་རྒྱབ་ཡོད་ཀྱི་ཡོད་ཀྱི་ལ་དེ་འདྲ་བྱེད་ན་རྩ་བ་ཉིད་ནས་ཡག་པོ་དེ་ལོག་གེམ་ཆགས་གོ་རེད་ད་ར། ཁྱོ་ག་གཅིག་གིས་འགྲིག་གི་མི་འདུག་ན་སོ་སོ་འདོད་པ་ཁེངས་ཀྱི་མི་འདུག་ན་ར། སོ་སོའི་གི་དང་པོ་ཉིད་ལ་ཁ་བྲལ་དགོས་གོ་རེད་ད། ལི་ག་ལི། ཁོར་ནང་ལོགས་ལ་ཁ་བྲལ། ཡིག་ཆ་སྒང་ལ་ཁ་བྲལ། དེ་ནས་ནང་དེ་ནས་མར་ཐོན། དེ་ནས་ལོ་གཅིག་གཉིས་ཁོ་ར། ཕོ་ཁྱོ་ག་མཉམ་དུ་ལུས་འབྲེལ་མ་ཡིན་པ་སེམས་ཀྱི་ཐོག་ནས་འབྲེལ་བ་དམིགས་བསལ་གྱི་མེད་པ་ཐོག་ནས་གཙང་མ་གཙང་རྐྱང་བྱས་ནས་བསྡད་དགོས་ཀྱི་ཡོད་རེད། འདི་གི་ཁྱད་པར་དེ་ག་རེ་རེད། སོ་སོ་འདུག་སེ་བསྡད་པ་ཡིན་ན། སྔོན་མ་ཁྱོ་ག་རྙིང་པ་འདི་གི་ཨ་ནི་ཐོག་ནས་བག་ཆགས་བཞག་རྒྱུ་དེ་འདྲ་ཡོད་ར། སོ་སོའི་གི་ལུས་ལ་བག་ཆགས་བཞག་ཡོད་རེད། སེམས་ཁམས་ལ་བག་ཆགས་བཞག་ཡོད་རེད། སོ་སོའི་གི་བྱེད་སྟངས་འགྲོ་སྟངས་བསྡད་སྟངས་དེ་ཚོ་ཡི་ཏིས་ཅིག་འཕྲོ་བརླག་བཏང་ཡོད་རེད། འདི་ཡིན་དུས་ཙམ་པ་ལ་སོ་སོ་ལ་recovery time ལབ་ཤི་ཏོ། ཌྲག་བཏུང་མཁན་དེ་ཚོ་ཡིན་ན་ཌྲག་བཅད་དུས་ཙམ་པ་ལ་སོ་སོ་གཟུགས་པོ་དེ་ཅིག་ཡར་རྒྱས་བཏང་ཡ་དང་སེམས་ཁམས་ཡར་རྒྱས་བཏང་ཡ་ལ་དུས་ཚོད་རྒྱུན་རིང་པོ་ཅིག་དམིགས་བསལ་གྱི་ཐེ་ར་པི་ཐོག་ནས་འགྲོ་གི་འདུག་ད་ག་ནང་བཞིན་བུད་མེད་ཅིག་ད་ནང་གོང་དེ་ཤ་ར་མི་མང་གི་ནང་མི་ནང་ལོགས་ལ་འདོད་པ་མ་ཁེངས་ནས་མར་ཐོན་ན་ལོ་གཅིག་གཉིས་ཅིག་གཙང་མ་གཙང་རྐྱང་བྱས་ནས་བསྡད་དགོས་ཀྱི་རེད། དེ་མ་བསྡད་ན་སོ་སོའི་གི་མི་ཚོར་པོ་དེ་གི་ནང་ལོགས་ཀྱི་བག་ཆགས་དེ་ཚོ་སོ་སོ་རྗེས་མ་ཁྱོ་ག་བཟང་པོ་ཅིག་རག་པ་ཡིན་ནའི་དེ་ཕར་བྲོས་འགྲོ་གི་རེད། ད་ཁྱོ་ག་གཉིས་ནང་མི་གཉིས་པ་དེ་ལས་སྐྱིད་པོ་བྱུང་མ་རེད། ག་རེ་བྱས་ན་དང་པོའི་གི་ཅིག་བག་ཆགས་དེ་ཚོ་གཙང་མ་གཙང་རྐྱང་བཟོས་ཡོད་མ་རེད་བ། འོ་འདི་ཞུ་ཡ་ཡིན་ར། འདི་གཅིག་བཤད་ཡིན། ཨ་ནི་དེ་ནས་ངེད་ཀྱིས་གཅིག་བཤད་དགོས་ཡ་དེ་འདི་བཤད་ཡ་དེ་ཨ་ནི་གུ་ཏྲ་ལ་ངས་དེ་གི་1996ལ་ཆུ་བཞི་སྒང་དྲུག་གི་ཚོགས་ཆེན་ཅིག་མོན་གྷོ་ལ་ཚོགས་དུས་ཙམ་པ་ལ་ཨ་ནི་དེ་ལ་ཕེབས་མཁན་དམིགས་བསལ་གྱི་ད་ལྟ་ལི་ཐང་ཨ་གྲགས་ནོར་བུ་དང་ཨ་ནི་གཞན་པ་དེ་འདྲ་ཕེབས་ཡོད་རེད། དེ་དུས་ཁྱོད་ཀྱིས་ངོ་རྒོལ་བྱས་ནས་ཨ་ནི་ཤིང་སྡོང་སྒང་ལ་ང་ཚོ་འདྲ་བོ་ཅིག་ཡིན་ན། ག་རེ་ཟ་རླུང་རྟ་བཏགས་ཀྱི་རེད་བ། ཡིན་ནའི་གདོན་འདྲེ་དེ་གིས་ཅ་པ་ལི་བཏགས་ཤག་ཅ་པ་ལི། ཅ་པ་ལི་བཏགས། ཨ་ནི་དེ་ཚོ་ཚང་མ་ཚར་ནས་ཁྱོད་ཀྱིས་དེ་དུས་ཁོ་རང་གི་དམ་བཅའ་ག་རེ་བཞག་ཡོད་རེད། ཁམས་པ་ཚང་མ་འཕྲོ་བརླག་བཏང་གི་ཡིན། ཁམས་པའི་གི་ནང་ཚང་མ་ལོ་རྩ་མེད་བཏང་གི་ཡིན། ཁོ་རང་གི་ཁ་ནས་བཤད་པའི་སྐད་ཆ་རེད། ད་འདི་ངས་བཟོས་བཞག་རྒྱུ་མེད། འོ་འདི་འདྲས་ཀྱི་སྐད་ཆ་ཅིག་བཤད་ཡོད་རེད་ར། ད་ད་ལྟ་འདུག་ལབ་དུས། ཁོ་ཁམས་པ་མི་མང་ལ་མ་དགའ་བ། ད་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚང་མ་ལོ་ཁམས་པ་ཡིན་དུས་ད་ཁོས་ཀྱི་ཕར་ཅིག་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ། ཨ་ནི་འདི་ག་ལ་ཆོས་འདི་འཕྲོ་བརླག་བཏང་ཡ། རྒྱ་གུང་ཁྲན་གྱི་རྐུབ་ལྡག་ཡ། བྱས་ཙང་རྒྱ་གུང་ཁྲན་གྱི་རྐུབ་ལྡག་སྟངས་གཉིས་བྱས་ནས་ད་ནག་གུང་ཁྲན་གྱི་ཨ་ནི་སྒང་ལ་ཡིབ་ནས་ལས་ཀ་བྱེད་མཁན་ཚ་རི་པ་རི་རྐང་ཁ་ཤས་བརྗོད་ར་དེ་ཚོས་ཀྱི་རྐུབ་ལྡག་སྟངས་གཉིས་ཀྱི་ཁོ་གདོང་པ་དེ་ལ་ལྟ་དང་ག་རེ་འདྲ་བོ་ཅིག་ཆགས་འདུག་ཨ། བོང་གུ་འདྲ་བོ་ཅིག་ཆགས་འདུག་ཨ། གདོང་པ་མཐོང་ས། གཟུགས་པོ་དེ་ལ་ལྟ་དང་དཀོན་མཆོག་ཚོར་དྲག་ཡ་མི་དེ་ད་མོན་གྷོ་ལ་འདུག་གོམ་པ་རྒྱག་འགྲོ་ཡ་ཁོ་ར་ཚོར་ས་སུ་སུ་སུ་ངོ་ཚ་ས་ར་ཨ། དཔེ་ཚོར་ར། ད་སྐྱེ་དམན་ནེ་པ་ལི་འདྲ་བོ་ཅིག་ཡོད་རེད་ལབ་སོང་བ། དེ་ཕིག་ཕིག་ཅིག་ཆང་ས་རྒྱག་ཡོད་ཀྱི་ཡོད་ཀྱི་ལ་སྦག་སྦག་སྒང་ལ་ཡར་བྲོས་མར་བྲོས་སུས་ཁྲིད་ཁྲིད་ལབ་སོང་། ད་དེ་ཁོ་རང་གི་ཉེས་ཆད་ནང་མ་བྱོན་པའི་གི་ཏག་ཏག་དཔང་རྟགས་རེད་ར། ད་གུ་དྲག་གི་ཞབས་འདྲེན། གུ་དྲག་གི་ཞབས་འདྲེན་ལབ་ཀྱིན་པ། མོན་གྷོ་ལ་མི་གདོན་འདྲེ་ཡོད་རྒྱུ་མང་པོ་ཅིག་ནས། མང་པོ་ལ་ནས་ད་ནག་གུང་ཁྲན་ཞྭ་ར་མི་མང་གི་ལས་རྒྱུ་མང་པོ་ཅིག་ནས་གུ་དྲག་ལ་ངས་བྱས་འདུག་ཨ་བསམ་ནས་རྗེས་མ་ཨ། ང་ཚོ་བོད་རང་བཙན་ཐོབ་ཚར་ནས་སྐད་ཆ་བཤད་ཀྱི་རོགས་ད། སྔོན་མ་བཙན་བྱོལ་ལ་ག་རེ་བྱུང་བ་རེད་ལབ་ནས་ད་དེ་ཡིན་ཁྲིས་ད་ཧིས་ཊི་རི་ནང་ལོགས་ལ་ཨ་བྲིས་བོར་ད། དེ་འདྲའི་སྐབས་སུ་ང་རང་ཚོ་གི་བོད་མི་མང་གི་སྤྱི་འཐུས་རྩ་ཆེན་གཉིས་མི་སྒེར་ཕེབས་དུས་ཙམ་པ་ལ་གཞུང་འབྲེལ་གྱི་ཐོག་ནས་ཕེབས་དུས་གུ་དྲག་ལབ་མཁན་མི་གཅིག་གིས་འདྲེ་ལངས་རྒྱབ་རྩ་ལངས། ཨ་ནི་རྒྱབ་ལ་ལས་ཀ་དེ་འདྲའི་འདྲ་བོ་བྱེད་བསྡད་ཡོད་རེད། ཡིན་ན་མི་དེ་ཧམ་པ་ཚ་བ་ལ་མདུན་ལ་མ་ཐོན་པ་བྱས། མདུན་ལ་མ་ཐོན་ནི་ཁོ་རང་གི་པེ་ཤག་གྲོད་ཁོག་རྒྱག་ཡ་ཆེད་དུ་ཚོང་ཡག་ཡ་ཆེད་དུ་མདུན་ལ་མ་ཐོན་ནི་རྒྱབ་ལ་དེ་འདྲའི་འདྲ་བོ་འདྲ་སྡུག་ཅག་ཅིག་བྱས་ནས་བསྡད་ཡོད་རེད་ལབ་ཤི་ཏོ། གུ་དྲག་ལབ་ཡ་དེ་གི་ཚོང་ཁང་ལ་རྩ་བ་ཉིད་ནས་འགྲོ་ཡ་ཡོད་མ་རེད་ད། བརྒྱ་ཆ་100ནས་100འགྲོ་ཡ་མེད། དེ་ལ་ཇ་ཕོར་པ་གང་གི་རྒྱབ་སྐྱོར་མ་གནང་རོགས་གནང་ར། ཁ་ཅིག་ལ་ཁོ་འདྲ་བོ་འདྲ་ཡིན་ན་རྒྱ་མི་སོགས་ཀྱི་ལས་ཀ་འདྲ་བོ་འདྲ་བྱེད་བསྡད་དུས་ཁོ་རང་ལ་བོད་པ་རེད་བསམ་སྙིང་རྗེ་བཏང་དགོས་ཡོད་མ་རེད། ཁོ་ལ་སྤྲད་མཁན་ཡི་རག་ཡོད། ཁོ་ལ་སྤྲད་མཁན་ག་འདྲས་རག་གི་རེད། ད་ནང་གཞུང་ནས་རག་གོ་ད། ར། དགྲ་བོ། ད་ནག་གུང་ཁྲན་ཞྭ་ར་མི་མང་གི་གཞུང་ནས་ཁོ་ལ་རག་འགྲོ་གོ། དེའི་སྒང་ལ་སོ་པའི་གི་ལས་ཀ་བྱེད་ན་རྒྱ་མི་གཞུང་གི་ཁ་ཐུག་མ་སྤྲད་པ་ཡིན་ན་སྡུག་སྡུག་སྡུག་བྱས་ནས་འགྲོ་གོ་ར། པེ་ཤག་དེ་ཁོ་ལ་ཏག་ཏག་རག་འགྲོ་གོ་ར། ད་ཁྱེད་རང་ཚོ་མི་རྐང་གཅིག་ཁྱོད་ཚོང་ཁང་མ་འགྲོ་ནས་ཁོ་འཚོ་བ་ག་འདྲས་གནས་ཀྱི་འདུག་ལྟ་ད། ཁོ་གནས་ཀྱི་མི་འདུག་ན་ཁྱེད་རང་ཚོ་གི་རྒྱབ་སྐྱོར་སྡུག་ཅག་ཅིག་བྱས་པ་དེ་ད་ལྟ་བར་དུ་བྱས་པ་དེ་ཧ་གོ་གོ། ཁོ་འཚོ་བ་གནས་ཐུབ་ནས་ད་འདོད་སྐྱིད་པོ་རྒྱག་པ་བྱས་ནས་བསྡད་ཀྱི་འདུག་ན་ཁོའི་རྒྱབ་ལ་དཔལ་འབྱོར་དེ་ད་པུ་རུབ་ཆགས་ཀྱི་འདུག་བ། ར། དཔང་རྟགས་གཉིས་པ་དེ་འདུག་བྱས་ནས་ཐོན་འགྲོ་གོ་ར། འོ་འདི་ཞུ་ཡ་ཡིན་རྣམ་པ་ཚོ། ཨ་ནི་ད་རིང་འདི་ཙམ་ཡིན། ད་ང་རང་གིས་ཞུས་པ་ནང་བཞིན་ད་གུ་དྲག་ཐོག་ལ་ཞེ་དྲག་ཞེ་དྲག་བཤད་ནས་གུ་དྲག་གུ་དྲག་ག་ལབ་དགོས་རེད། རྩབ་སྐད་ར་ལབ་དགོས་རེད། མི་ཆུང་ཏིག་ལེ་ལབ་དགོས་རེད། བླ་བླ་སྐྱོ་ལབ་དགོས་རེད། སྐྱག་རྩ་ར་ལབ་དགོས་རེད། རྒྱ་གུང་ཁྲན་གྱི་རྐུབ་ལྡག་མཁན་ལབ་དགོས་རེད། ད་མི་དེ་ལ་ད་ཚིག་མཛོད་ནང་ལོགས་ལ་མིང་ ཅིག་གི་ངན་པ་ངན་པ་ཡོད་རྒྱུ་ཚང་མ་ལོ་ད་གུ་ཏྲ་རང་གི་མགོ་སྒང་ལ་ཅོག་ལ་ནི་གཡུག་བཞག་ད། ཏག་ཏག་ཧ་གོ་གི་རེད་ཞུ་ཡིན་ར། བྱས་ཙང་ད་ག་རང་ཡིན། གུ་ཏྲ་ཐོག་ལ་ཞེ་དྲག་ཞུ་ཡས་མེད། ཨ་ནི་རྣམ་པ་ཚོས་ཀྱི་དམིགས་བསལ་གྱི་ང་རང་ལ་ཅིག་དྲི་བ་འདྲ་བོ་འདི་ཡོད་ན་གནང་རོགས་གནང་། སྤྱིར་བཏང་ནས་ད་ང་ད་ལྟ་ངོ་དེབ་ནང་ལོགས་ལ་ཅིག་ཡག་པོ་ཞེ་དྲག་ལྟ་ཐུབ་ཡོད་ན་ཧ་གོ་མ་སོང་ར། རྣམ་པ་ཚོ་ཚང་མ་ལོ་ལ་འགོ་ནས་དགོང་དྲོ་བདེ་ལེགས། དུས་གསུམ་བདེ་ལེགས་ཞུ་ཡས་ཡིན། སྤྱིར་བཏང་ནས་ང་ཡོང་ཡས་ཕྱི་དྲགས་སོང་། དེ་དོན་ལ་ཁ་ཤས་ལ་ན་ང་དེ་རིང་ཆུ་ཚོད་7་དང་ཕྱེད་ཀ་བར་དུ་ལས་ཀ་བྱས། དེ་ནས་ནང་ལ་སླེབས་ཡང་གཟུགས་པོ་བཀྲུས། དུག་ལོག་དེ་ཚོ་ཤར་ཤར་བཀྲུ་གི་ཡོད། ཉིན་ལྟར་ལ་ཞིག་ཙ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 ག་ཕྱིན་ཁྲུས་བཞག་གོ་ར། དེ་ལ་དུས་ཚོད་ཏོག་ཙམ་འགོར་གི་འདུག་དེ་ནས་ཁ་ལག་ཟ་ཡས་ལ་དུས་ཚོད་ཏོག་ཙམ་འགོར་གི་འདུག་ཨ་ནི་དེ་ནས་ཡང་ང་རང་སྤུ་གུ་མཉམ་དུ་ཅིག་སྐད་ཆ་བཤད་ལ་དུས་ཚོད་ཏོག་ཙམ་ཅིག་འགོར་གི་འདུག་ཨ་ནི་ད་ད་ལྟ་དེ་འདྲའི་འདྲ་བོ་ཅིག་རེད། ད་མོན་གྷོ་ལ་རྩ་ལངས་རྒྱག་རྒྱུ། བྲེལ་ལངས་རྒྱག་རྒྱུ། མི་མང་རྣམ་པ་སེམས་ཁྲལ་མ་གནང་ཨ་ཞུ་ཡས་ཡིན། དམིགས་བསལ་གྱི་ང་རང་གི་ད་ལྟ་བོད་མི་མང་གི་དཔའ་མོ་ཚེ་རིང་དྲ་རྒྱབ་ལ་ཐུགས་ཁྲལ་རྩ་བ་ཉིད་ནས་གནང་ཡས་མི་འདུག་ཁྱེད་རང་གི་རྒྱབ་ལ་ང་ཚོ་བོད་མི་ས་ཡ་6་ལངས་བསྡད་ཡོད། ད་བོད་མི་ས་ཡ་6་ནང་ལོགས་ནས་ཨ་ནི་ཅིག་མི་100་ཙམ་བཏོན་བཞག་ཤོག་རྒྱ་ནག་གུང་ཁྲན་ཁ་ལ་བ་རེད། དགྲ་བོ་དར་ནག་ཞྭ་ར་མི་མང་གི་ཨ་ནི་མི་དེ་ཚོ་གང་ཁ་ཤས་ཤིག་བཏོན་བཞག་ད་ཁོང་ཚོ་ན་རེ་མི་རེ་མི་མ་ཟ་འགྲོ་གི་འདུག་དར་ནག་ཁ་ཤས་ཅིག་སྔོན་མ་ཡིན་མདོག་ཁོ་ཞེ་པོ་ཅིག་ཤིན་བཤད་ག་བྱེད་མཁན་དེ་ཚོ་དེང་སང་ཐད་གཏོང་ལ་ཅིག་ཁ་ཤས་ཁ་ཤས་ཐོན་པ་དེ་འདྲ་མཐོང་སོང་མཐོང་སོང་བྱེད་ཀྱི་འདུག་ཚང་མ་ལོ་ཤོར་ཚར་ཀྱོག་བླ་བ་རྡོ་ཁོ་ར་ཤོར་ཚར་ཀྱོག་ཛོམ་བི་ནང་བཞིན་འདུག་འགྲོ་དེ་ངས་དེ་འདྲ་ཆགས་བསྡད་འདུག་ད་འདོད་ཁོ་རང་ཚོ་ཁ་ཤས་ཅིག་ཡིན་མདོག་མདོག་བྱས་ནས་དོན་དེ་ག་བྱེད་ཀྱི་ཡོད་རེད་ད། གད་མོ་ཤོར་ཡ་རེད་ལབ་ཡ་རེད་ད། ཨོ་ཁེ། འོ་འདི་ཡིན། ཨ་ནི། ད་དེ་འདྲའི་འདྲ་བོ་ཅིག་རེད། ད་ང་བློ་ཐུབ་མི་འདུག་ཅིག་ཁ་པར་ཆུང་ཆུང་རག་ཡ། འོན་ཅིག་བློ་ཐུབ་མི་འདུག་དགོངས་དག་ཞུ་ཡ་ཡིན། ཨ་ནི་ད་འདི་གི་རྗེས་ལ་ང་རང་ཅིག་སྐད་ཆ་བཤད་དགོས་ཡ་བྱོས་ར། འདི་ཡི་ད་ལྟ་དར་ནག་གུང་ཁྲན་ཞྭ་ར་མི་མང་གི་མི་སྐྱག་ཕྲུག་ལབ་མཁན་ཞིག་འདུག་ཨ། སྐྱག་ཕྲུག་ཁ་སང་ང་རང་ཚོའི་གི་དཔའ་མོ་བྲག་གཡབ་ཚེ་རིང་ལ་ཞུ་མཁན་ཞིག་འདུག་ཨ། གདོང་པ་ལ་ཞུ་མཁན་ཅིག་འདུག་ཨ། སྐྱག་ཕྲུག་དེ་གི་སྐོར་ལ་བཤད་ཡ་ཡིན། ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བོད་རྒྱལ་ལོ། སྐུ་ཚེ་རིང་། རྣམ་པ་ཚོ་ཚང་མ་ལ་སྐུ་ཚེ་རིང་། སེམས་ཅན་ནང་དུ།